དགེ་བསྔོ་ཟེར་ཏེ། ཨ་ནི་མགོ་གཡོན་དུ་ཅུང་ཟད་རོ་དང་མགོ་གཡོན་དུ་ཅུང་ཟད་དུད་ཅིང་འགྱིང་བ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་གླུའི་ནང་དུ་ཚོམ་བུ་བཀོད་ལ་ཕྲེང་བ་མ་ཞེས་བརྗོད་ཅིང་གླུའི་བར་སྣང་དེར་ཕྲེང་བ་མ་སེར་མོ་ཕྱག་གཉིས་ཀྱིས་དེ་ནས་ཁྲོ་བོའི་ཁུ་ཚུར་གྱིས་རྡོ་རྗེ་རིན་པོ་ཆེའི་ཕྲེང་བ། རྡོ་རྗེ་ཕྲེང་བ། ཨ་ནི་དཔུང་པའི་ཐད། བ་དང་དཔུང་པའི་ཐད་དུ་དེ་ནས་འཕྱར་ནས། མཆོད་ཡུལ་རྣམས་ལ་དབང་བསྐུར་བར་མཛད་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་ནུབ་བྱང་གི་ནང་དེར་ཚོམ་བུ་བཀོད་ལ། གླུ་མ་ཞེས་བརྗོད་ཅིང་ནུབ་ཀྱི་བར་སྣང་དེར་གླུ་མ་དམར་སྐྱ། ཕྱག་གཉིས་རྡོ་རྗེས་མཚན་པའི་པི་ཝང་། པི་ཝང་སེར་པོ། ཨ་ནི་བརྡུང་བར་བརྩོན་པ་དཔག་ཏུ་མེད་པ། གླུ་མ་ཟེར་དེ་ད་ཕྱག་ལ་པི་ཝང་བྱས་ནས། སྒྲ་སྙན་རེད་པ་ད། འོ་ད་པི་ཝང་དེ་ནས་སེར་པོ་བརྡུང་བར་བརྩོན་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་བྱང་གི་ནང་དུ་ཚོམ་བུ་བཀོད་ལ་གར་མ་ཞེས་བརྗོད་ཅིང་བྱང་གི་བར་སྣང་དེར་གར་མ། ཨ་ནི་ཞལ་དང་ཞབས་གཉིས་དཀར་པོ། སྣ་ཚོགས་གཟུགས་དེ་ཡིན་པ་འདྲ། ཞལ་དང་ཞབས་གཉིས་དཀར་པོ་བྱས། མགུལ་ཟེར་ན་འདི་རེད་པ། མགྲིན་པ་ཡོད་ས་དེ། འོ་ད་དེ་ནས་མགུལ་དང་རོ་སྟོད་དེ་དམར་ཆ་བྱས། དེ་ཡན་ཆད་དེ་དཀར་པོ་རེད་པ། འདི་དམར་ཆ། ཟིང་ཆ་འདྲ་པོ་ད་དམར་ཆ། སྐེད་པ་དང་ཕྱག་གཉིས་སྔོ་ཆ། བརླ་གཉིས་དེ་ནས་སེར་སྐྱ། དེ་ལྷག་མ་དེ་ཚོ་སྔོན་པོ། སྔོ་བའི་སྣ་ཚོགས་མདོག་རྐང་པ་དེ་རྐང་པའི་རྩེ་མི་གའི་རྐང་པ་དེ་དཀར་པོ་རེད་པ། ད་དེ་གཞན་དག་སྔོན་པོ་བྱས། ལྷག་མ་སྔོ་བའི་སྣ་ཚོགས་མདོག་ཕྱག་གཉིས་ཀྱིས་དེ་ནི་རྡོ་རྗེ་རྩེ་གསུམ་པ་གཉིས། རེད་པ་ད་གཉིས་གཡས་སྤྱི་བོ་དང་གཡོན་དེ་ནི་གཡོན་དཀུར་བསྣམས་ནས་རེད་པ་ད་བསྣམས་ནས་ཨ་ནི་གར་སྣ་ཚོགས་སྦྱོར་བ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་ཤར་ལྷོའི་ནང་དུ་ཚོམ་བུ་བཀོད་ལ་མེ་ཏོག་མ་ཞེས་བརྗོད་ཅིང་ཤར་ལྷོའི་བར་སྣང་དེར་མེ་ཏོག་མ་སེར་མོ་གཡོན་རྡོ་རྗེས་མཚན་པའི་མེ་ཏོག་གི་སྣོད་འཛིན་ཅིང་། གཡོན་རེད་པ་ད་མེ་ཏོག་གི་སྣོད་འཛིན་ཅིང་། གཡས་མེ་ཏོག་ཆར་འབེབས་པ་ད་སྣོད་ནང་དུ་གཏོར་བསྡད་པ་དང་། དུ་གཏོར་བཞག་མེ་ཏོག་ཆར་འབེབས་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་ལྷོ་ནུབ་ཀྱི་ནང་དུ་ཚོམ་བུ་བཀོད་ལ་བདུག་སྤོས་མ་ཞེས་བརྗོད་ཅིང་ལྷོ་ནུབ་ཀྱི་བར་སྣང་དེར་བདུག་སྤོས་མ་དཀར་མོ་གཡས་རྡོ་རྗེས་མཚན་པའི་སྤོས་སྣོད་བསྣམས་ནས། མཆོད་ཡུལ་རྣམས་ལ་དེ་ནས་ཚིམ་པར་མཛད་ཅིང་བདུག་པ་བདུག་གཡོན་ཁྲོ་བོའི་ཁུ་ཚུར་གྱིས་སྡིགས་མཛུབ་བསྒྲེངས་པ་དཔག་ཏུ་མེད་པ་ཡོད་པ། དེ་ནས་ནུབ་བྱང་གི་ནང་དུ་ཚོམ་བུ་བཀོད་ལ་སྣང་གསལ་མ་ཞེས་བརྗོད་ཅིང་ནུབ་བྱང་གི་བར་སྣང་དེར་སྣང་གསལ་མ་དམར་སྐྱ་སྐུ་གཟུགས་དམར་སྐྱ་བྱས། གཡས་རྡོ་རྗེ་ཁུ་ཚུར་གྱིས། དེ་ནས་རྡོ་རྗེ་ཁུ་ཚུར་གྱིས་དེ་ནས་མར་མེ་སྡོང་བུ་ཕྲག་པ་གཡོན་པར་བསྣམས་ནས་ད་མར་མེ་རེད་པ་ད་མར་མེ་མཆོད་མེ་བསྣམས་ཏེ་མཆོད་པར་མཛད་ཅིང་། གཡོན་དེ་ནས་ཐུགས་ཀར་ཁུ་ཚུར་མཛད་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་བྱང་ཤར་གྱི་ནང་དུ་ཚོམ་བུ་བཀོད་ལ་དྲི་ཆབ་མ་ཞེས་བརྗོད་ཅིང་བྱང་ཤར་གྱི་བར་སྣང་དེར་དྲི་ཆབ་མ་སྣ་ཚོགས་མདོག་སྔར་ལྟར། གཡོན་རྡོ་རྗེས་མཚན་པའི་དྲི་ཡི་དུང་ཆོས་ཐུགས་ཀར་བསྣམས་ཤིང་། དཔུང་པའི་ཐད་ནས་དྲི། རེད་པ་ད་དྲི་བྱུག་ཚུལ་གྱིས་མཆོད་པ་མཛད་པ། རེད་པ་ད། ད་འདུག་སེ་བྱས་ནས་དྲི་བཟང་ནི་དྲི་བྱུག་པའི་སྟངས་ཀ་བྱས། མཆོད་པ་མཛད་པ་དཔག་ཏུ་མེད་པ་ཡོད་པར་བསམ་སྟེ། དེ་ནས་ཡང་ལྷོའི་ནང་དུ་ཚོམ་བུ་བཀོད་ལ་ཨ་ནི་ཉི་མ། ཤར། ལྷོ། ད་སོ་སོའི་གཡོན་ངོས་སུ་དེ་རུ་ད་ལྷོ་ལ། ཚོམ་བུ་བཀོད་ལ་ཉི་མ། ཞེས་བརྗོད་ཅིང་ཉི་མ་སྣང་ལ་དེ་ནས་ཁ་ས་ལྷོའི་བར་སྣང་ལ་ཉི་མའི་དཀྱིལ་འཁོར། རྒྱུ་མེ་ཤེལ་ལས་གྲུབ་པ། མེ་ཡི་རང་བཞིན་རེད་པ་ད་དབྱིབས་ཟླུམ་པོ་ཚ་བའི་འོད་ཟེར་གྱིས་གླིང་གི་མུན་པ། ཕྲ་རགས་ཀུན་སེལ་བ་སོགས་སྣོད་བཅུད་ཀྱི་ཁྱད་པར་སྣ་ཚོགས་དང་བཅས་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་བྱང་གི་ཕྱོགས། དེ་ནས་བྱང་གི་ཕྱོགས་ཟེར་ན་ད་ལྷོ་དེ་དེ་རེད་སོང་ང་། དེ་ཡིན་ན་དེའི་ཁ་གཏད་དེ་ད་བྱང་རེད་པ་ད་དེ་རེད། སོ་སོའི་གཡས་ཁ་ཐུག་དེ། འོ་བྱང་གི་ནང་དུ་ཚོམ་བུ་བཀོད་ལ་ཟླ་བ་ཞེས་བརྗོད་ཅིང་། བྱང་གི་བར་སྣང་ལ་ཟླ་བའི་དཀྱིལ་འཁོར་རྒྱུ་ཆུ་ཤེལ་ལས་གྲུབ་པ་དབྱིབས་ཟླུམ་པོ། ད་གསལ་བའི་འོད་ཟེར་གྱིས་གླིང་གི་མུན་པ་རགས་པ་སེལ་བ། ལྷ་ཡི་བུ་དང་བུ་མོ་སོགས་སྣོད་བཅུད་ཀྱི་ཁྱད་པར་སྣ་ཚོགས་པ། ད་དེ་བྱས། དེ་ནས་ཟླ་བའི་དཀྱིལ་འཁོར་དེ་སྣ་ཚོགས་པ་དང་བཅས་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་ནུབ་ཀྱི་ནང་དུ་ཚོམ་བུ་བཀོད་ལ། ནུབ་དེ་ད་སོ་སོ་བི་གའི་རྒྱབ་མདུན་གྱི་རིའི་རྒྱབ་རི་རྒྱབ་ལོགས་དེ་རེད། འོ་དེ་ལ་ཚོམ་བུ་གཅིག་བཀོད་ལ། དེ་ནས་ནུབ་ཀྱི་ནང་དུ་ཚོམ་བུ་བཀོད་ལ་རིན་པོ་ཆེ་གདུགས་ཞེས་བརྗོད་ཅིང་། ནུབ་ཀྱི་བར་སྣང་དུ་ལྷ་རྫས་ལས་གྲུབ་པའི་གདུགས་དཀར་པོ་ནོར་བུའི་ཡུ་བ་དང་གསེར་གྱི་རྩིབས་སྟོང་དང་། ཨིནྡྲ་ནཱི་ལའི་དེ་ནས་ཏོག་དང་མུ་ཏིག་གི་ཤུན་འཕྱང་གིས་མཛེས་པ་དཔག་ཏུ་མེད་པ་ཡོད་པར་བསམ། དེ་ནས་ཤར་གྱི་ནང་དུ་ད་སོ་སོའི་ཡོད་ས་དེ་རེད། སོ་སོའི་ངོས་ལ། འོ་ད་ཤར་གྱི་ནང་ངོས་རང་ངོས་སུ་ཚོམ་བུ་བཀོད་ལ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་བརྗོད་ཅིང་། རང་ངོས་ཀྱི་བར་སྣང་དེ་རིན་པོ་ཆེའི་ཡུ་བ་བྱས་པའི་རྩེར་ཟླ་ཕྱེད་རིན་ཆེན། འོ་དེ་ནས་ད་རིན་པོ་ཆེའི་ཡུ་བ་བྱས། དེའི་རྩེ་དེ་ལ་དེ་ནས་རྩེ་མོ་དེ་ལ་ཟླ་བ་ཕྱེད་པ། ར་ད་རིན་ཆེན་རྡོ་རྗེ་རིན་པོ་ཆེ། ཨ་ནི་རྡོ་རྗེ་ཏོག་གིས་མཛེས་ཤིང་། ཟླ་ཤེལ་རྡོ་རྗེ་གི་ཏོག་གིས་མཛེས་པར་ད། མཛེས་ཤིང་ལྷ་རྫས་ལས་གྲུབ་པའི་དར་བཟང་པོ། དེ་ནས་ལྕེ་བརྩེགས་སུམ་བརྩེགས་བྱས་ནས་རོ་ད། དེ་ནས་ལྕེ་སུམ་བརྩེགས་བྱས་ནས། དེ་ནས་ལྕེ་བརྩེགས་སུམ་གཤིབས་བྱས་ནས། འོ་དེ་སྙན་པའི་སྒྲ་འབྱིན་པའི་གསེར་གྱི་དྲིལ་ཆུང་གཡེར་ཁ་དུ་མ་དང་། ཨ་ནི་རི་དྭགས་གསུམ་གྱི་མཚན་མ་དེ་རེད་བ་ད། སྲོག་ཆགས་གསུམ་གྱི་མཚན་མ་དེ་ཉ་སྤུ་གྲི་ཟེར་དེ་རེད། དེ་ནས་ཉ་སྤུ་གྲི་སྲམ་དང་ཉ་གཉིས་འདུས་བསྡད་པའི་དེ་ནས་ཉ། འོ་ད་ཆུ་སྲིན་དང་དེ་ནས་དུང་དཀར་འདུས་བསྡད་པའི་དེ་ནས་ཆུ་སྲིན་མ་ཀ་ར། སེང་གེ་དང་ཁྱུང་འདུས་པའི་དེ་ནས་སེང་གེ་རྐང་པ་བརྒྱད་པ་ཟེར་དེ་རེད། མི་མཐུན་ཕྱོགས་ལས་རྒྱལ་བའི་ད་མཚན་མ་དེ་རེད། སྲོག་ཆགས་གསུམ་གྱི་མཚན་མ་ཡོད་པའི་ཨ་ནི་རྒྱལ་མཚན་དཔག་ཏུ་མེད་པ་ཡོད་པར་གསུངས། དེ་ཡང་ཚོམ་བུ་རྣམས་སྔ་མ་སྔ་མའི་ནང་དུ་ཕྱི་མ་དགོད་ཅིང་། སྒོམ་དོན་ཡིད་ངོར་རིན་ཆེན་བདུན་དང་གཏེར་བུམ་ཕྱིའི་ལྕགས་རི་ནས་གསེར་གྱི་རི་རབ་མུ་ཁྱུད་འཛིན་གྱི་བར་གྱི་བར་སྣང་དང་། སྒེག་སོགས་ལྷ་མོ་བརྒྱད་རི་མཚོ་བར་མ་དྲུག་གི་སྟེང་གི་བར་སྣང་དང་། ཉི་ཟླ་གདུགས་རྒྱལ་མཚན་བཞི་གསེར་གྱི་གསེར་རི་དང་པོ་གཉའ་ཤིང་འཛིན་དང་རི་རབ་བར་གྱི་མཚོ་སྟེང་བར་སྣང་ལ་ཁྱབ་པའི་ཚུལ་དུ་ཡོད་པར་མོས་དགོས་ཞེས་བླ་མས་གསུངས། དེ་ནས་མཎྜལ་དེ་ལག་པ་སྙིང་གའི་ཐད་དུ་གུས་པས། ད་མཎྜལ་ཚོམ་བུ་བཀོད་ཚར་སོང་ན། ཨ་ནི་ལག་པ་སྙིང་གའི་ཐད་སོ་སོ་སྙིང་གའི་ཁ་ཐུག་ལ་ཡར་འཇུས་ནས། གུས་པས་འབུལ་བའི་ཚུལ་དུ་བཟུང་ལ། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་། ཁྱད་པར་དུ་ཡང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། འོ་དེ་རེད། ཞིང་ཁམས་འབུལ་བ་ད་གིན་ནས་ཞུས་ཚར་བ། ཨོཾ་བཛྲ་བྷི། ཞིང་ཁམས་འབུལ་བར་བགྱིའོ། ཨོཾ་བཛྲ་བྷི་མ་ཨཱོྃ་ཟེར་ལབ་ཚར་ཡིན་ཙང་ད་ཡང་བསྐྱར་ཡང་ཞིང་ཁམས་ལབ་དགོས་ཀྱི་མེད་པ་རེད། དེ་ཡིན་ཙང་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ད་འདི་ལ་གསུང་སྟངས་གསུམ་ཡོད་རེད། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་གཅིག། མཆོག་དང་ཐུན་མོང་གི་དངོས་གྲུབ་སྩལ་དུ་གསོལ་ཟེར་གཅིག། སྒྲིབ་གཉིས་སྦྱངས་ཚོགས་གཉིས་རྫོགས། མྱུར་དུ་མངོན་པར་རྫོགས་པར་སངས་ཟེར་གཅིག། འོ་དེ་རེད། མན་ངག་གསུམ་ཡོད་རེད། ད་བྱིན་གྱིས་བརླབ་ཏུ་གསོལ། རོ་ད་ཞེས་བརྗོད་ཅིང་། རི་རབ་ཀྱི་སྟེང་གི་དབུས་སུ་ཡང་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་ཚང་བར་མོས་པ་སོགས། མདོར་ན་མཆོད་ཡུལ་རེ་རེའི་མདུན་དུ་མཎྜལ་བཟུང་བས་རང་གི་ལུས་རེ་སྤྲུལ་ཏེ། ངོ་བོ་རང་བཞིན་གྱི་ལུས་ལོངས་སྤྱོད་དགེ་རྩ་ཡིན་པ་ལ་རྣམ་པ་བཤད་མ་ཐག་པའི་སྣོད་བཅུད་ཀྱི་བཀོད་པ་རྣམས་ལ་མ་དག་པའི་སྣང་ཞེན་བཀག་སྟེ། དག་པ་རབ་འབྱམས་ཀྱི་ཞིང་ཁམས་སུ་མོས་པ་རེ་རེ་ཐོགས་ཤིང་། དེ་ལྟ་བུའི་སྣོད་བཅུད་ཀྱི་བཀོད་པ་རེ་རེ་ལས་ཀྱང་འོད་ཟེར་གྱི་སྣེར་རང་འདྲའི་བཀོད་པ་ཉི་ཟེར་གྱི་རྡུལ་ཕྲན་བཞིན་དུ་འཕྲོ་བ་དང་། ད་བྱུང་ན་འོ་འདི་རེད། སྤྲུལ་གཞི་དང་སྤྲུལ་པ་དེ་དག་གི་རྡུལ་ཕྲ་རབ་རེ་རེའི་གོ་སར་ཡང་རང་འདྲའི་བཀོད་པ་གྲངས་མེད་པར་སྤྲུལ་ཏེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པའི་ཕྱིར་ཞིང་གི་ཁྱད་པར་བླ་མ་ལྷ་ཚོགས་རྣམས་ལ་བསམ་པའི་ཁྱད་པར་དད་གུས་སྤྲོ་ཤུགས་ཆེན་པོས་ཕུལ་བས། བླ་མ་ལྷ་ཚོགས་རྣམས་ཀྱིས་ཀྱང་གདུལ་བྱའི་ཚོགས་ལ་དགོངས་ནས་དགྱེས་བཞིན་བདག་གིར་མཛད་ཅིང་། སྐུ་ཡི་ཆ་ལས་བདུད་རྩི་འོད་ཟེར་དཔག་མེད་སྤྲུལ་པ་རྣམས་ཀྱིས་རང་གཞན་གྱི་སྡིག་སྒྲིབ་ནད་གདོན་ཀུན་སྦྱངས་ནས་ཚེ་དང་བསོད་ནམས་རྒྱས་ཤིང་གསང་གསུམ་གྱི་བྱིན་རླབས་ཞུགས་པའི་མོས་པ་ཤུགས་དྲག་བྱའོ། མཚོ་དང་རི་རེ་རེ་རི་རབ་ལ་ལྕགས་རི་བསྐོར་བ་བཞིན་ལ། དབུས་སུ་རིན་ཆེན་སྣ་བཞི་ལས་གྲུབ་པའི་རི་རབ། ཤར་གླིང་དཀར། དེ་བཞིན་དུ་ལྷོ་སྔོ། ནུབ་དམར། བྱང་སེར། གླིང་དེ་དང་དེ་དག་ཏུ་རིན་པོ་ཆེའི་རི་བོ་སོགས་མང་པོ་ཕྱུར་བུར་སྤུངས་པར་བསམ། རིན་པོ་ཆེའི་རི་བོ་སོགས་བཞི་པོ་ནི་གླིང་སོ་སོའི་ཁྱད་ནོར་ལྟ་བུ་ཡིན་པས་གླིང་གི་ཚོམ་བུའི་སྟེང་དུ་དགོད། འདོད་འཇོའི་བ་ནི་རིན་པོ་ཆེའི་རང་བཞིན་ཅན། གཅིན་དང་ལྕི་བ་ཐམས་ཅད་གསེར་དུ་འབབ་པ་ཞིག་ཡིན། མ་རྨོས་པའི་ལོ་ཏོག་ནི་ནངས་རྔོས་ན་ནུབ་བཅད། ནུབ་རྔོས་ན་ནངས་པར་བཅད་ལ་ཤུན་པ་སོགས་མེད་པའི་འབྲས་ཤིག་གོ། ཚོམ་བུ་25 མར་གླིང་ཕུལ་བས་དེ་དག་དོན་གྱིས་འབུལ་བ་ལ་དགོངས་ནས་ཚོམ་བུ་ལོགས་སུ་མ་མཛད་པ་ཡིན། རིན་ཆེན་བདུན་ནི་འཛམ་བུ་ཆུ་བོ་གསེར་ལས་ལེགས་བྱས་ཤིང་སོགས་ལྟར་ཏེ། དེ་དག་གི་གླིང་བཞིའི་རི་རབ་ལ་ཉེ་བའི་བར་སྣང་ལ་ཕྱོགས་མཚམས་སུ་དགོད། སྒེག་སོགས་བརྒྱད་ནི་རི་རབ་ཀྱི་བང་རིམ་ལ་ཡོད་ཅིང་སྔར་གྱི་དེ་དག་གི་ནང་དུ་སྟེང་ལ་དགོད། ཉེར་ལྔ་མར་རི་རབ་ཕུལ་བའི་འོག་དེ་དག་ལོགས་སུ་མི་དགོས་པར་མཛད། ཉི་ཟླ་ནི་གཡས་གཡོན་དང་རིན་པོ་ཆེའི་གདུགས་རྒྱབ་དང་རྒྱལ་མཚན། ད་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་རང་མདུན་རང་གི་མདུན་ལ་ད་རྟེན་འབྲེལ་གནད་ཀྱིས་དགོད། ཡང་ན་ཉི་མ་ནུབ། ཟླ་བ་ཤར། གདུགས་བྱང་རྒྱལ་མཚན་ལྷོར་དགོད་པ་ཡང་ཡོད་དེ་དེ་ལའང་རྟེན་འབྲེལ་ཡོད། ལྷ་མིའི་སྤྱི་ནོར་ཡོད་དགུ་ཐམས་ཅད་རི་རབ་ཀྱི་དབུས་སུ་སྤུངས་ནས་འབུལ། ཚེ་གླིང་ཡོངས་འཛིན་རིན་པོ་ཆེའི་སྤྲེལ་ལུས་ནས་བྱ་ཡི་དབུ་བ་ཆུང་ངུར་མི་ཡི་གདོང་ཡོངས་རྫོགས་ཆུད་པ་གཟིགས་པའི་དཔེ་ལྟར་རམ། ཤེལ་སྒོའི་ནང་དུ་དེ་ནི་གདོང་ཆུད་པ་དང་ཁང་མིག་ནས་རི་མཐོང་བ་བཞིན་མཎྜལ་ཆེ་རུ་སོང་བའི། མཎྜལ་ཆེ་རུ་མ་སོང་བའི་ནང་དུ་གླིང་བཞི་ལྷ་གནས་དང་བཅས་པ་ཆུང་། མཎྜལ་ཆེ་རུ་སོང་བའི་ནང་དུ་གླིང་བཞི་ལྷ་གནས་དང་བཅས་པ་ཆུང་དུ་མ་སོང་བར་གསལ་བཏབ། དེ་ནས་གླིང་བཞི་ལྷ་གནས་དང་བཅས་པ་ཆུང་དུ་མ་སོང་བ་དེ་ནས། བཅས་པ་ཆུང་དུ་མ་སོང་བར་གསལ་བཏབ། སྟོང་གསུམ་རབ་འབྱམས་རྒྱ་མཚོ་རྒྱ་མཚོའི་རྒྱུད་གསུམ་གོ་རིམ་བཞིན་སྟོང་འགྱུར་དུ་བསྒྲིལ་ནས་བརྩི་དགོས་ཟེར། རེད་པས། སྟོང་གསུམ་སྟོང་ཆེན་པོ་ཟེར། རེད་པ། ད་དཔེར་ན་རིའི་རྒྱལ་པོ་རི་རབ་གླིང་བཞི་རི་རབ་དང་བཅས་པ་ཆ་ཚང་གཅིག་གི་སྟོང་ལ་ཆ་ཚང་དེ་འདྲ་གཅིག་གི་སྟོང་ལ་ཨ་ནི་སྟོང་དང་པོ་རེད་པ། ད་དེ་བཞི་བརྩིས་ནས་དེ་འདྲ་གཅིག་གི་བཞི་བརྩིས་ནས་གཅིག་གཉིས་གསུམ་བྱས་སྟོང་ལ་སྟོང་གཉིས་པ། སྟོང་གཉིས་པ་དེ་བཞི་བྱས་ནས་ཡང་གཅིག་གཉིས་གསུམ་བྱས་ནས་སྟོང་ལ་སྟོང་གསུམ་པ། སྟོང་གསུམ་པ་དེ་ལ་དེ་ནི་འདི་རེད། དེ་ནི་འོ་ད་དེ་ནི་སྟོང་ཆེན་པོ། དེ་ནི་འདི་རེད། བྱེ་བ་ཕྲག་བརྒྱ་ཟེར་ཏེ། བྱེ་བ་ཕྲག་བརྒྱ་གླིང་བཞི་ལྷུན་པོ་གཅིག་རིན་ཆེན་བདུན་དང་ཉེ་བའི་རིན་ཆེན་འོ་དེ་རེད་པ། སྟོང་གསུམ་རབ་འབྱམས་རྒྱ་མཚོ། དུ་སུ་བརྩི་ཡིན་དུས་གང་ལ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་བརྩི་དགོས་ཡ་ཆགས་ཀྱི་ཡོད་རེད། གཞན་དུས་རྒྱུན་འཇིག་རྟེན་ལ་ས་ཡ་བྱེ་བ་ཟེར་གྱི་ཡོད་རེད་པ། ད་ལྟ་འདི་འདྲའི་བརྩི་ཡོང་དུས་ཨ་ནི་བྱེ་བ་དེ་སྔོན་ལ་སླེབས་ནས་བྱེ་བ་ས་ཡ་བརྩི་དགོས་ཡ་ཆགས་ཀྱི་ཡོད་རེད། སྟོང་གསུམ་རབ་འབྱམས་རྒྱ་མཚོ་རྒྱ་མཚོའི་རྒྱུད་གསུམ་གོ་རིམ་བཞིན་སྟོང་འགྱུར་དུ་བསྒྲིལ་ནས་བརྩི་དགོས་ཟེར། ས་གཞི་སྤོས་ཀྱི་ཤུགས། སྤོས་ཀྱི་སོགས་རྟག་ཏུ་ངུས་ཆོས་འཕགས་ལ་ཕུལ་བའི་སྐབས་ཀྱི་ཚིག་ཡིན་སྙམ་པ་སྙམ་པ། རྟགས་སོང་དེ་ལྟ་ཅི་བྱེད། འོ་དེ་ནས། འདིའི་སྐབས་སངས་རྒྱས་ཞིང་ལ་དམིགས་ཏེ་ཞེས་པ་དང་སངས་རྒྱས་ཞིང་དུ་དམིགས་ཏེ་ཞེས་འདོན་ཚུལ་གཉིས་ཡོད་པས་སངས་རྒྱས་ཞིང་ལ་ཞེས་པ་ནི་སངས་རྒྱས་ཚོགས་ཀྱི་ཞིང་ལ་ཞེས་ཡུལ་ལ་བརྗོད་དུ་རུང་ཡང་། དེ་ཏོག་ཙམ་བདེ་པོ་ཡོད་མ་རེད། བརྗོད་དུ་རུང་ཡང་རི་རབ་གླིང་བཞི་དང་བཅས་པ་མ་དག་པའི་ཞིང་རྣམས་འབུལ་དུ་མི་རུང་བས། རེད་པ། ད་མ་དག་པའི་ཞིང་བི་གའི། འོ་ད་གད་སྙིགས་འདྲ་པོ་དང་མི་གཙང་བ་འདྲ་པོ་དེ་ཚོ་ཡ་ཨ་ནི་སངས་རྒྱས་ཚོགས་ཀྱི་ཞིང་ལ་ཕུལ་དུ་རུང་གི་མ་རེད་པ། ད་ཆ་ཚང་ཕུལ་ན་དེ་ཚོ་གང་ག་ཕུལ་དགོས་ཀྱི་རེད་པ། དེ་ཡིན་ཙང་སངས་རྒྱས་ཞིང་ལ་དམིགས་ཏེ་ཟེར་ན་དེ་འདྲ་ཅིག་དག་མ་དག་ཚང་མ་ཡང་ཕུལ་བྱ་ཡ་ཅིག་རེད། འོ་ད། དེ་ནས་མི་རུང་བའི་སྐྱོན་ཡོད་པས་སྐད་ཅིག་དང་པོ་མ་དག་པའི་ཞིང་གླིང་བཞི་རི་རབ་དང་བཅས་པ་དེ་སྐད་ཅིག་གཉིས་པ་ཨ་ནི་དག་ཞིང་དུ་བསྒྱུར་ནས་ཕུལ་བ་སངས་རྒྱས་ཞིང་དུ་དམིགས་ཏེ། ད་ཚང་མ་ལོག་པའི་འཇིག་རྟེན་གྱི་ཞིང་ཁམས་ཚང་མ་ལོག་སྐད་ཅིག་དང་པོ་མ་དག་པ་རེད་པ། ད་ཡར་ཕུལ་བའི་སྒང་ལ་ཞིང་དག་པའི་ཞིང་དུ་བསྒྱུར་ནས་ཨ་ནི་ཡར་ཕུལ་བཞག་ན་ཡག་པོ་ཡོད་རེད། དེ་ཡིན་ཙང་སངས་རྒྱས་ཞིང་དུ་ཟེར་ལབ་ཡ་དེ་དག་གོ་རྒྱུ་ཆེ་ཡ་ཡོད་སོང་། ཞིང་དུ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིན། དག་ཞིང་དུ་ལབ་ཡ་དེ། དེ་ནས་དེ་ལྟར་སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིན་ཞེས་པའི་དོན་ཡིན་ཞིང་དེ་ལྟར་མོས་ཏེ་ཕུལ་ན་ཕན་ཡོན་དེ་བཞིན་ཐོབ། དྭགས་པོའི་མཎྜལ་ཚིགས་བཅད་མར་འབུལ་གྲོགས་ཚངས་དབང་སྡོམ་ལྡན་ཞེས་རང་སྡོམ་ལྡན་ཡིན་ན་རོགས་ལ་ཚངས་པ་དང་སྡོམ་ལྡན་མིན་ན་རོགས་ལ་དགེ་སློང་དང་ཚངས་པ་དགོས་པར་གསུངས་ཀྱང་། རི་རབ་གླིང་བཞི་དང་བཅས་པ་སེམས་ཅན་སྤྱི་མཐུན་གྱི་ལས་ལས་གྲུབ་པ་ཡིན་པས། དེས་ན་རང་གི་ལས་ཀྱི་ཆ་ཤས་ལས་གྲུབ་པའི་བདག་འདྲའི་རི་རབ་གླིང་བཞི་ཆ་ཚང་ཞིག་ཡོད་པ་དེ་ཕུལ་བ་ཡིན་པས་འབུལ་གྲོགས་ཚང་བ་མི་དགོས་སོ། ད་དྭགས་པོའི་མཎྜལ་ནང་ལ་དེ་འདྲའི་ཅིག་གསུངས་ཡོད་ས་རེད། རེད་བ། ད་སོ་སོ་བི་གའི་སྡོམ་ལྡན་དགེ་སློང་རྣམ་པར་དག་པ་ཅིག་ཡིན་ན། ཨ་ནི་འབུལ་རོགས་དེ་ལ་ཚངས་པ་དགོས་ཀྱི་རེད། ད་ཡིན་ཡང་ད་དགེ་སློང་རྣམ་པར་དག་པ་ཡིན་པ་ཡིན་དུས་བི་གའི་རི་ར་བ་ཁང་ཆེན་ལ་སོགས་པ་ཚང་མ་ལོ་བི་གའི་ཡར་ཕུལ་བཞག་དུས། རེད་བ། ད་སོ་སོ་ལ་མ་དབང་བ། སོ་སོ་ལ་དབང་མེད་མཁན་གྱི་མིའི་ཅ་ལག་ཡར་ཕུལ་བཞག་ན། ཏོག་ཙམ་ད་མི་འགྲིག་གི་བཟོ་འདྲ་པོ་ཞིག་དེ་ཡིན་ཙང་འབུལ་རོགས་དེ་ལ་ཚངས་པ། རེད་བ། ད་ཁྱིམ་པ་ཚོ་ཡིན་ན་འབུལ་རོགས་དེ་ལ་དགེ་སློང་སྡོམ་ལྡན་དགོས་ཡ་འདྲ་པོ་གསུངས་འདུག་བ། ད་དེ་འདྲའི་འབུལ་ཚུལ་དོག་པོ་བྱེད་དགོས་མ་རེད་གསུངས་པ་རེད། ད་དེ་ གང་བྱས་པའི་སོ་སོའི་སྤྱི་མཐུན་གྱི་ལས་ཀྱི་ཡོད་རེད་པ། ད་གླིང་བཞི་རི་རབ་དང་བཅས་པ་རང་རང་སོ་སོའི་སྤྱི་མཐུན་གྱི་ལས་ཀྱི། འོ་ད་ལས་དེ་ལས་སྤྱི་མཐུན་གྱི་ལས་ལས་གྲུབ་བསྡད་པ། འོ་དེ་ཡར་ཕུལ་བཞག་ན། སོ་སོ་ལ་ལོངས་སྤྱོད་ཡག་གི་ཆ་ཡོད་རེད་པ་ཡི་གེ། འོ་དེ་རེད། དེ་གིས་འགྲིག་གི་རེད་གསུངས་པ་རེད། རང་གི་ལས་ཀྱི་ཆ་ཤས་ལས་གྲུབ་པའི་ཟླ་འབྲས་རི་རབ་གླིང་བཞི་ཆ་ཚང་ཞིག་ཡོད་པ་དེ་ཕུལ་བ་ཡིན་པས། འབུ་གྲོགས་ཚང་བ་མི་དགོས་སོ། ད་མི་གཞན་གྱིས་བདག་ཏུ་བཟུང་བའི་ཟླ་འབྲས་ལས་གྲུབ་པ་དེ་ཡར་ཕུལ་བཞག་ན་ཚང་བ་དགོས་ཀྱི་ཡོད་པ་བྱས། ད་དེ་འདྲའི་མིན་པ་རང་གི་ལས་ལས་གྲུབ་པའི་ཟླ་འབྲས། ད་གླིང་བཞི་རི་རབ་དང་བཅས་པ་ཡར་འབུལ་གྱི་ཡོད་ཙང་འབུ་གྲོགས་ཚང་བ་དགོས་ཀྱི་མ་རེད་གསུང་ཡ་དེ་བྱས། ཚང་བ་མི་དགོས་སོ། དམིགས་པ་འཆར་ཐུབ་ན་གླིང་བཞི་སོགས་བྱེ་བ་ཕྲག་བརྒྱ་དང་། མ་ཐུབ་ན་ཆ་ཚང་གཅིག་འབུལ་ཀྱང་རུང་། མཎྜལ་འདི་ལེགས་པར་ཕུལ་ན་གླིང་བཞི་རི་རབ་སོགས་དེ་དང་དེ་ཕུལ་བའི་ཕན་ཡོན་ཐོབ་སྟེ། དཔེར་ན་ཆོས་རྒྱལ་མྱ་ངན་མེད་སྐུ་སྐྱེ་སྔ་མ་ཞིག་ལ་བྱིས་པའི་སྐབས་སངས་རྒྱས་རྣམ་གཟིགས་ཀྱི་ལྷུང་བཟེད་དུ་ཐལ་བ་གསེར་དུ་མོས་ནས་ཕུལ་བའི་ཚེ། གསེར་ཕུལ་བའི་ཕན་ཡོན་ཐོབ་ཅིང་། རྗེས་སུ་ནུབ་གཅིག་ལ་མཆོད་རྟེན་བྱེ་བ་གཅིག་བཞེངས་རྒྱུ་བྱུང་བས། འོ་ད་རྒྱལ་པོ་མྱ་ངན་མེད་དེ་སྔོན་མ་སངས་རྒྱས་ལ། དེ་ནས་སངས་རྒྱས་རེད་པ་ད་ལ་དེ་ནས་སངས་རྒྱས་ཕེབས་ཡོང་ག་ལ་ཁོ་རང་སྤུ་གུ་ཆུང་ཆུང་ཅིག་བྱས་ནས། ཨ་ནི་སྤུ་གུ་ཆུང་ཆུང་གི་བྱེ་མ་ཐལ་ལ་ཐེ་ཚེ་ཟེར་བའི་སྐབས་སུ་སངས་རྒྱས་ཕེབས་ཡོང་དུས་ག་ལ་ཨ་ནི་དེ་ཐལ་ལ་དེ་གསེར་ཡིན་བསམ་པའི་མོས་པ་བྱས་ནས། ད་རྩེད་མོ་དེ་ཞོར་ལ་བྱས་ནས་གསེར་ཡིན་ཟེར་ནས་སངས་རྒྱས་ཀྱི་ལྷུང་བཟེད་ལ་ཕུལ་བཞག་རེད། འོ་དེ་བྱས་ནས་ཁོས་མོས་པ་བྱས་པ་ཡིན་ཙང་གསེར་ཕུལ་བའི་ཕན་ཡོན་དེ་ཐོབ་པ་རེད། དེ་ཐོབ་ནས་མ་འོངས་པ་ན་དེ་ནས་མྱ་ངན་མེད། རྒྱལ་པོ་མྱ་ངན་མེད་ལ་སྐྱེ་བ་བླངས་ནས། རྒྱལ་པོ་མྱ་ངན་མེད་ཀྱིས་དེ་ནས་ནུབ་གཅིག་ལ་དེ་ནས་མཆོད་རྟེན་བྱེ་བ་བཞེངས། འོ་ད་རྒྱལ་པོ་མྱ་ངན་མེད་ཀྱི་མཆོད་རྟེན་པས་ག་ས་ག་ལ། རྒྱ་གར་ལ་ཡིན་ན་རེད། བལ་ཡུལ་ཡིན་ན་ཡང་མྱ་ངན་མེད་ཀྱི་མཆོད་རྟེན་ཁ་ཤས་ཅིག་འདུག་བ། རི་སྦུམ་པོ་ཡོད་ས་དེ་བ། འོ་ཡོད་རེད། འོ་དེ་ཙང་ནུབ་གཅིག་ལ་མཆོད་རྟེན་བྱེ་བ་གཅིག་བཞེངས་རྒྱུ་བྱུང་བའི་རབས་ལྟར་ཡིན་ཟེར། དེའི་ཕྱིར་མཎྜལ་དེ་ཚོགས་རྫོགས་པ། ཚེགས་ཆུང་བ། གཡོ་མེད་པ་སོགས་བསོད་ནམས་གསོག་པ་ཞིག་ལ་དེ་ལས་ལྷག་པ་མེད་པས། ཟངས་སྒོར་མོ་དེ་ལ་དེ་འདི་འདྲ་བའི་གནད་ཆེན་པོ་ཡོད། མཇུག་ཏུ་མཎྜལ་ཚོམ་བུ་ཕར་ཚུར་བཤིག་པ་བྱིན་རླབས་ཚུར་དུ་ཞུ་བ་དང་། བར་ཆད་ཕར་སེལ་བ་སྐབས་དང་བསྟུན་སོ་སོར་སྦྱར། དེ་ཡང་གྲངས་ལ་གཙོ་བོར་མི་བྱེད་པར་དམིགས་པ་ལ་གཙོ་བོར་བྱེད། གལ་ཏེ་གྲངས་གསོག་བྱེད་འདོད་ན་མཆོད་པའི་སྐབས་དེར་བསགས་ཆོག། དེ་ཡང་སངས་རྒྱས་ཆོས་ཚོགས་མ་དང་ས་གཞི་སྤོས་ཆུ་སྦྲགས་ཏེ་རི་རབ་དང་གླིང་བཞི་ཉི་ཟླ་བཅས་བདུན་འབུལ་དགོས། དགེ་སློང་མ་དཔལ་མོས་མཎྜལ་ཕུལ་ནས་ཨ་ནི་འཕགས་པའི་ཞལ་གཟིགས་པ། རྗེ་ཙོང་ཁ་པས་འོལ་ཁ་ཆོས་ལུང་དུ་མཎྜལ་ཕུལ་བ་སོགས་ལ་ཐུགས་བརྩོན་ཆེར་མཛད་དེ་ལྟ་བ་འཁྲུངས་པ་ཡིན་པས། འདི་ལ་ཐམས་ཅད་ཀྱིས་བརྩོན་པར་བྱེད་གསུངས། ད་ཉིན་དྲུག་པ་བསྡད་བཞག། འོ་དེ་ནས་ད་བསྐྱར་བཤད་དེ་ལ། འོ་དེ་ནས། ད་མདུན་དེ་ལ་དེ་ནས་སོ་སོ་གི་ཚོགས་བསགས་ས་གི་ཞིང་ཅིག་ངེས་པར་དུ་དགོས་ཀྱི་འདུག་བ། ཚོགས་བསགས་སྒྲིབ་པ་མ་སྦྱངས་པ་ལ་སངས་རྒྱས་ཀྱི་ས་ལ་འགྲོ་ས་ཡོད་མ་རེད། དེ་ཡིན་དུས་དེ་གས་ད་བླ་ན་མེད་པའི་བྱང་ཆུབ་ཀྱི་ལམ་ལ་ཡར་བསླབ་ཡོང་དུས་ཚོགས་བསགས་སྒྲིབ་སྦྱང་ཅིག་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱང་བྱེད་ཡས་ག་ལ་ཚོགས་བསགས་སྒྲིབ་སྦྱང་གི་ཡུལ་དེ་ལ་དེ་ནས་དེ་གས་ཚོགས་ཞིང་གསལ། ད་ཚོགས་ཞིང་གསལ་བཏབ་ཡོད་དེ་བསྐྱར་བཤད་མི་དགོས་པ་བྱས། བ་ད། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པའི་གནས་མར་བྱས་ནས་ཚིག་དེ་བློ་ལ་ཕལ་ཆེར་མེད་པ་ཡོད་མ་རེད་པ་ད། བློ་ལ་མེད་པ་མེད་རེད། ཚིག་དེ་རྩ་ཆེན་པོ་རེད། དེ་ནས་དེ་གའི་སྤྲུལ་པའི་གླེགས་བམ་ནི་ཟུར་དུ་ཕྱུང་བཞག་པ་ཡིན་གསུང་གི་འདུག་བ། འོ་ད་དེ་ཡིན་དུས་གང་ལ། ད་དེ་བྱས་ནས་པའི་ཚོགས་ཀྱི་ཞིང་དེ་ཡག་པོ་གསལ་བཏབ། ད་ཚོགས་ཞིང་གསལ་བཏབ་སོང་ཙང་དེའི་མདུན་དེ། དེ་ནི་སོ་སོ་པའི་གའི་སྡིག་སྒྲིབ་སྦྱང་ཡ་ད་དྲི་མ་སེལ་ཡ་གི་དོན་དག་ལ། དེ་ནི་ཁྲུས་གསོལ་ཕུལ། དེ་རེད། ད་སོ་སོ་པའི་གའི་བླ་མ་དགེ་བའི་བཤེས་གཉེན་འཁྲིས་ལ་མེད་མཁན་ཡིན་ན་ཨ་ནི་ཁྲུས་གསོལ་ཡང་ནས་ཡང་དུ་ཁྲུས་གསོལ་བྱེད་དགོས་རེད། ཁྲུས་གསོལ་བྱས་ན་སོ་སོ་པའི་གའི་དེ་ཡོང་གི་རེད། ག་རེ་ཟེར་དེ་ནི། སྡིག་སྒྲིབ་དག་ཡ་འདྲ་པོ་དང་ཨ་ནི་རིག་པ་སངས། འོ་དེ་འདྲ་ཡོང་གི་ཡོད་ཕྱིན་སོང་ང་། ནད་དང་གདོན་ལ་སོགས་པའི་བར་ཆད་མི་ཡོང་ཡ་འདྲ་པོ། དེ་ཡིན་དུས་ཁྲུས་གསོལ་ཡང་ཡང་བྱས། དེ་ཚོ་སྤུས་དག་པོ་བྱས་ཁྲུས་གསོལ་ཟེར་ཡ་དེ། ཡག་པོ་བྱས། ད་དེ་ནས། ད་དེ་ནས་གལ་ཆེ་ཤོས་འདྲ་པོ་དེ། ཨ་ནི། འདི་རེད་པ་ད་ཚོགས་བསགས་ཡ་དེ་རེད་པ་ད། སྦྱོར་ཆོས་ལྔ་པ་དེ་རེད། སྦྱོར་ཆོས་བཞི་པ་དེ་ཚོགས་ཀྱི་ཞིང་གསལ་བཏབ་ཡ་དེ་རེད་པ་ད་ཚོགས་ཞིང་སྒོམ་ཡ། ད་ལྔ་པ་དེ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་ཡ། ད་བསགས་སྦྱང་གི་གནད་བསགས་སྦྱང་གི་གནད་ཚང་མ་ཚུར་བསྡུས་ན་ཡན་ལག་བདུན་ནང་འདུས་འགྲོ་གི་ཡོད། ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་ཡིན་ནའི་འོ་ད་ཡན་ལག་བདུན་པའི་ཐོག་ནས་ཚོགས་བསགས་སྒྲིབ་སྦྱང་གནང་གི་ཡོད་རེད། དཔེར་ན་ས་དང་པོ་བ་ཡིན་ན་སྤྲུལ་པ་བི་གའི་སངས་རྒྱས་ཀྱི་ཞིང་བརྒྱ་ལ་བི་གའི་ ལུས་རྒྱ་ལ་སྤྲུལ་ནས་སངས་རྒྱས་ཀྱི་ཞིང་རྒྱ་ལ་ཕེབས་ནས་དེ་ནས་མཆོད་པ་ཕུལ་ནས། འོ་འདུག་སེ་བྱས་ནས་རེད་པ་ད། ཨ་ནི་ས་གཉིས་པ་གསུམ་པ་ས་ཆེན་ད་དེ་གི་པའི་ལུས་ཇེ་མང་ཇེ་མང་པའི་ཚོགས་རྒྱ་ཇེ་ཆེ་ཇེ་ཆེ་བྱས་ནས་པའི་མཆོད་པ་ཕུལ་འོ་འདུག་སེ་གནང་གི་ཡོད་རེད། ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་རེད། ཡན་ལག་བདུན་པ་ཟེར་ཡ་དེ་ཅིག་ཉམས་ལེན་དངོས་གཞི་ཞེ་དྲག་བྱེད་མ་ནུས་ཉིན་དེ་སྔོན་འགྲོ་འདྲ་པོ་ཅིག་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། ཤེས་སོང་ང་། ཡན་ལག་བདུན་གྱི་སྒོ་ནས་ཡན་ལག་བདུན་ནང་ནས་གཅིག་མ་ཚང་ན་ཤིང་རྟ་ཡན་ལག་བདུན་པ་འོ་ད་དེ་གའི་འཁོར་ལོ་གཅིག་མ་མེད་ན་འགྲོ་མི་ཐུབ་པ་ནང་ལྟར་རེད། ཡན་ལག་བདུན་དེ་གཅིག་དགོས་ཀྱི་ཡོད་རེད། དེ་མདོ་དང་སྔགས་གང་ག་ལོག་གི་དེ་གའི་ཨ་ནི་དགོངས་པ་རེད་གསུངས་པ་རེད། ད་དེ་རེད། དེ་ཡིན་དུས་ད་ཡན་ལག་བདུན་ནང་ནས་དེ་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་ཕྱག་འཚལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་དེ་ལ་ཕྱག་ཟེར་ཡ་དེ་ལ་ཕྱག་ཟེར་དུས་གང་ན། སྤྱིར་བཏང་ཕྱག་ཟེར་དུས་མ་འདུག་དེ་ཡ་དེ་རོ་ལ་དེ་ཕྱག་དེ་ཡ་དེ། ཕར་ཕྱག་ཞོར་གད་སྙིགས་ཡིན་ན་ཕར་འདུག་ཕྱག་ཟེར་རོ་ད། ད་ལྟ་ཕྱག་ཟེར་དུས་ཚུར་ཕྱག་ཡ་དེ་རེད། སོ་སོ་ལ་ཚུར་ཕྱག་ཡ། འོ་ད་མདུན་གྱི་བི་གའི་ཚོགས་ཀྱི་ཞིང་ཡོད་རེད་པ་སྐྱབས་གནས། འོ་ད་ཚོགས་ཀྱི་ཞིང་གི་ཐུགས་རྒྱུད་ཀྱི་བའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཨ་ནི་ཚུར་སོ་སོ་ལ་ཕྱག་ཡ། སོ་སོའི་རྒྱུད་ལ་ཚུར་ཡོང་ཡ། འོ་དེ་འདོད་ཀྱི་འདུག་དེ་འདོད་ནས་བྱེད་པ་ཕྱག་འཚལ་ཟེར་དུས་འདོད་པ་རེད་པ་ད། བྱས་ཙང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་རང་རྒྱུད་ལ་ཚུར་ཡོང་ཡ་འདོད་ནས་ཨ་ནི་ཕྱག་འཚལ། གོ་རྒྱུ་དེ་འདྲ་ཅིག་རེད་ཕྱག་འཚལ། ཨ་ནི་ང་རྒྱལ་གྱི་གཉེན་པོ་ཞིག་རེད། རེད་པ་ད་ང་རྒྱལ་གྱི་གཉེན་པོ། ཕྱག་དེ་དེ་ནི་བི་གའི་བསགས་སྦྱང་གཉིས་ཀ་ཡོང་གི་ཡོད་གསུངས་འདུག་བ། འདི་ན་ལ་བསགས་པ་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་གཉིས་ཀ་གོ་ཆོད་ཀྱི་རེད། བསགས་སྦྱང་། འོ་ད་དེ་ནི། ཨ་ནི་ཕྱག་དེ་ལ་ལུས་ཀྱི་ཕྱག་ད་གིན་ཞུས་ཚར་ཡིན་པ་བསྐུམ་ཕྱག་བརྐྱང་ཕྱག་འོ་ད་དེ་སྤུས་དག་པོ་བྱས་ཡ་དེ་སོ་སོའི་དེར་མ་གཏོགས་དོན་དག་དེ་མི་ཤེས་པ་ཡོད་མ་རེད་ཤེས་སོང་ང་། སྤུས་དག་པོ་བྱས་ཕྱག་གྲངས་ཀ་མང་མང་མ་ཡོད་མ་རེད། སྤུས་དག་པ་གཙོ་བོ་བྱེད་དགོས་རེད། སྤུས་དག་ནི་མང་པོ་བྱུང་ན་ཡག་ཤོས་རེད། ཨོ་ད་འདུལ་བའི་ནང་ལ་དེ་ནི་ཕྱག་བརྗིད་པ་ནི་མཆོད་པའི་ཕྱག་ཟེར་བ་དང་། དེ་གའི་བརྗིད་པ་ནི་མཆོད་པའི་ཕྱག་ཟེར་ཡ་དེ་དུས་རྒྱུན་བི་གའི་འདུལ་བ་གི་མདོ་འདོན་དུས་སྒང་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་གི་མི་འདུག་གས། ཨོ་དེ་དུས་བརྗིད་པ་ནི་མཆོད་པའི་ཕྱག་རེད། བརྐྱང་ཕྱག་ཕུལ་བ་མ་རེད། བསྐུམ་ཕྱག་ཡན་ལག་ལྔ་ས་ལ་རེག་པ་མ་རེད། ཨོ་བརྗིད་པ་ནི་མཆོད་པའི་ཕྱག་བརྗིད་པ་ནི་མཆོད་པའི་ཕྱག་ཟེར་ག་རེ་ཟེར་ན་སངས་རྒྱས་ཀྱི་བི་གའི་ཞབས་གཉིས་ཀྱི་བརྗིད་པ་ཡོད་རེད་བ། དེ་ནི་དེ་ནི་ལག་པས་ཚུར་འཐམ་ནས་འདུག་སེ་འཐམ་ནས་ཨ་ནི་ཞབས་ལ་པད་ཀོ་གཏུགས་ནས་ཕྱག་ཕུལ་བར་འདུག་སེ། དེ་གི་མཚོན་དོན་བྱས་ནས་དེ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ཟེར་འདུག་སེ་བྱེད་ཀྱི་འདུག་སེ་གཟན་གྱིས་བཅིངས་ནས་འདུག་སེ་ཨ་ནི་པད་ཀོ་གཏུགས་ས་དེ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་འདུལ་བ་ནི་མཆོད་པའི་ཕྱག་བརྗིད་པ་ནི་མཆོད་པའི་ཕྱག་ཟེར་རོ་དེ་རེད། སྤྱིར་བཏང་ཡིད་ཀྱི་དད་པའི་ཐོག་ནས་ཨ་ནི་མཛུབ་མོ་གཅིག་བཀར་ན་ཡང་ཕྱག་འགྲོ་གི་རེད། འདུག་སེ་བྱས་ནས་ཕྱག་དད་པའི་ངང་ནས་རེད་པ་ད་ཕྱག་དེ་རེད། ཨ་ནི་དེ་ལ་ལུས་ཀྱི་ཕྱག་ཨ་ནི་ངག་གི་བི་གའི་ཚོགས་ཞིང་གི་བི་གའི་ཡོན་ཏན་དེ་ཚོ་བརྗོད་ནས་བསྟོད་དབྱངས་བརྗོད་ཡ། ཨོ་བསྟོད་པ་བྱེད་ཡ། ཨོ་དེ་ཚོ་དེ་ནི་ངག་གི་ཕྱག་རེད། ཡིད་ཀྱི་ཕྱག་དེ་ཡིད་ཀྱི་བི་གའི་ཡོན་ཏན་རེད་པ་ད་སྐྱབས་གནས་ཀྱི་དེ་ནི་ཡོན་ཏན་དེ་ཚོ་དྲན་ནས་དད་པ་བྱེད་ཡ། ཨ་ནི་ཡིད་ཀྱི་ཕྱག་ལུས་ངག་ཡིད་གསུམ། ད་ཡི་གེ་ལ་དེ་ནི་ཇི་སྙེད་སུ་དག་བྱས་ནས་སྒོ་གསུམ་སྡོམ་པའི་ཕྱག་དེ་ནས་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཨོ་དེ་དེ་རེད། ད་དེ་ཚོ་ཕྱག་འཚལ། ཕྱག་འཚལ་བའི་ཡན་ལག་ཨོ་དེ་སོང་བ། ཨོ་ནི་དེ་ནས་ད་མཆོད་པ་ཕུལ་བའི་ཡན་ལག་མཆོད་པ་ཕུལ་ཡ་དེ་ལ་མཆོད་པ་དེ་ལ་བི་གའི་དུས་རྒྱུན་བི་གའི་བླ་ན་ཡོད་པའི་མཆོད་པ། མེ་ཏོག་བདུག་སྤོས་མར་མེ་དྲི་ཆབ། ཨོ་ད་དེ་ནས་ཞལ་ཟས་རོལ་མོ་གདུགས་རྒྱལ་མཚན་བ་དན། ཨོ་ད་དེ་ཚོ་ཕུལ་ཡ་ཅིག་ཡོད་རེད་པ། ད་དེ་ཚོ་བླ་ན་ཡོད་པའི་མཆོད་པ་རེད་ད། བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ་དེ་ཨ་ནི་བློ་གྲོས་རྒྱ་མཚོའི་མདོའི་ནང་ལ་གསུང་ཡ་དེ། འདི་ནི་བི་གའི་སངས་རྒྱས་པའི་ཆོས་འཛིན་ཡ། དམ་ཆོས་འཛིན་ཡ། ལུང་རྟོགས་ཀྱི་ཆོས་རེད་པ་ད་འཛིན་ཡ་དེ་རེད། བླ་ན་མེད་པའི་མཆོད་པ་ད་ང་ཚོས་བྱེད་ཐུབ་ཡ་འདྲ་པོ་དེ་ཟེར་བ་རེད་པ། ད་ལུང་རྟོགས་ཀྱི་ཆོས་ད་ཚིག་ཤོ་ལོ་ཀ་གཅིག་འཛིན་པ་ཡིན་ནའི་ཨོ་ད་བླ་ན་མེད་པའི་མཆོད་པ་ཆགས་ཀྱི་ཡོད་རེད། འདི་ནི་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་ཡང་བླ་ན་མེད་པའི་མཆོད་པ། དེ་ག་ལ་དེ་ནི་མདོ་སྡེ་སྙིང་རྗེ་པད་དཀར་གྱི་ནང་ན་གསུང་ཡ་དེ། ཨ་ནི་བི་གའི་ཐོས་དོན་སྒྲུབ་པ་ལ་སྦྱོར་བ། ཐོས་པའི་དོན་སྒྲུབ་པ་སྙིང་པོ་ཆེ། ལྕེ་བའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར་གསུང་ཡ་གི། གང་ཐོས་པ་དེ་སྒྲུབ་པ་བྱེད་ཡ་དེ་ཉམས་ལེན་བྱེད་ཡ། ཉམས་ལེན་བྱེད་ཟེར་དེ་ལག་ཏུ་བླང་ཡ་དེ་ད་ཤེས་ཡ་དེ་ལག་ལེན་བསྟར་ཡ་དེ་ལ་ཉམས་ལེན་ཟེར་གྱི་ཡོད་རེད། མཁྱེན་སོང་ང་། གྲུབ་ཆེན་གྲུབ་ཆེན་མ་རེད་དེ། དགེ་བའི་བཤེས་གཉེན་སྤྱན་སྔ་བ་ནང་ད། སྐོམ་གདན་བཏིང་ཆོག་གི་མ་རེད་ཟེར་གང་ལ་མར་གཡུག་བཏིང་ཆོག་གི་རེད་ཟེར་ན་ཡར་སྒྲུག་ཨོ་དེ་འདྲའི་འདྲ་པོ་ཅིག་ལག་ལེན་བྱེད་དགོས་པ་རེད། དེ་ནས་ད་དེའི་སྒང་ལ་དེ་ནས་བླ་མ་གོང་མ་ཚོ་གི་བི་གའི་མན་ངག་གི་གནས་བཞག་པ། ཨ་ནི་འདི་རེད། མཆོད་རྫས་དགེ་རྩ་མཆོད་རྫས་སུ་འགྱུར་ཡག་ད་སོ་སོའི་བི་གའི་ཐོས་པ་བསམ་པ་སྒོམ་པ། འོ་ད་ག་འདྲ་བྱས་པ་དགེ་རྩ་བྱས་པ་རེད་པ་ད། འོ་ད་སོ་སོའི་རྒྱུད་ཀྱི་བི་གའི་འོ་ད་ཚུལ་ཁྲིམས་དད་པ་འོ་ད་ཤེས་རབ་འོ་ད་དེ་ནས་གཏོང་བ་འོ་ད་དེ་རིགས་འཕགས་ནོར་བདུན་འདྲ། འོ་ད་དེ་ཚོའི་ཚང་མ་ལོ་ཨ་ནི་མཆོད་རྫས་ཀྱི་གཟུགས་སུ་བཀོད་ནས་རྒྱ་མཚོ་དང་མེ་ཏོག་དང་འོ་ད་འབྲས་བུ་དང་དཔག་བསམ་གྱི་ཤིང་དང་དེ་ཚོའི་གི་གཟུགས་སུ་བཀོད་ནས་ཨ་ནི་ཡར་ཕུལ་ཡ་དེ་རེད། རེད་པ་ད། འོ་དེ་ལ་དེ་ན་དགེ་རྩ་མཆོད་རྫས་སུ་གྱུར་པ། ཨ་ནི་བི་གའི་སེམས་ཅན་མཆོད་པའི་ཁ་ཐུག་ལ་ང་ཚོ་མཆོད་རྫས་ཕུལ་ནས་རེད་པ་ད། མཆོད་རྫས་ལ་གྱུར་ནས་ཡར་རྗེ་བཙུན་བྱམས་པ་མགོན་པོ་ལ་ཡར་ཕུལ་ཡ་ཅིག་ཡོད་པ། འོ་དེ་ཚོའི་དགེ་རྩ་མཆོད་རྫས་སུ་བླ་ན་མེད་པའི་མཆོད་པ་དེ་རེད། ད་ལ་འོ་དེ་འདྲའི་གི་དེ་ནི་མཆོད་པ་ཕུལ། ད་དེ་ལ་དེ་ནི་བི་གའི་རེད་པ་ད། དེ་ནས་མཆོད་པ་ཡང་མཆོད་པ་བཅུ་བརྩི་ཡ་ཅིག་འདུག་པ། གྲོ་ལུང་པའི་བི་གའི་བསྟན་རིམ་ནང་ལ་གསུངས་པ་ནང་ལྟར། འོ་དེ་ནས་སྐུ་དང་མཆོད་རྟེན་མངོན་སུམ་མངོན་སུམ་མིན། བྱས་དང་བྱེད་འགྱུར་བསྙེན་བཀུར་རྒྱ་ཆེན་དང་། ཉོན་མོངས་ཕྱིར་མིན་སྒྲུབ་པའི་མཆོད་པ་བཅུ། འོ་ད་དེ་ཚོའི་གི་མཆོད་པ་དེ་ཚོ་མཁྱེན་པ་བྱས་ནས། ཕན་ཡོན་དེ་ཚོ་མཁྱེན་པ་བྱས། མཆོད་པ་ཕུལ་ན་དེ་ནི་ཕན་ཡོན་10་གསུངས་ཡ་རེད་པ་ད། ད་ཕྱག་ཕུལ་ན་ཕན་ཡོན་10། མཆོད་པ་ཕུལ་ན་ཕན་ཡོན་10། འོ་ད་ཕན་ཡོན་མང་པོ་གསུངས་ཡོད་རེད། སྦྱིན་པ་བཏང་ན་ཕན་ཡོན་10། འདུལ་བའི་སྐབས་ལ་ཕན་ཡོན་10་10་10་10་ཚད་མང་པོ་ཡོད་རེད། འོ་ད་དེ་ཚོ། མཆོད་པ་མཆོད་པའི་ཡན་ལག་འོ། ད་མཆོད་པ་དེ་ཕུལ་ཚར་སོང་ན་དེའི་རྗེས་ལ་དེ་ཨ་ནི་མཎྜལ་རེད། མཎྜལ་ཕུལ་ཡ་དེ་རེད། གལ་ཆེ་ཤོས་ཅིག་རེད། མཎྜལ་དེ་སོ་སོ་པའི་ཚོགས་བསགས་སྒྲིབ་སྦྱང་བྱས་པའི་བསླབ་པའི་གལ་ཆེ་ཤོས་ཅིག་པའི་མཎྜལ། མཎྜལ་དེ་ལ་དེ་ནས་ཨ་ནི་མཎྜལ་37་མ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་ལེན། ད་ཚོམ་བུ་37་བཀོད་དེ་རེད། དེའི་ནང་ནས་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་25་23་གསུངས་ཡ་འདྲ་བོ། གསང་བདེ་འཇིགས་གསུམ་གྱི་སྒྲུབ་མཆོད་ཁ་ཐུག་ལ་དེ་ནས་དམིགས་བསལ་གྱི་ཕྱག་ལེན་དེ་གནས་ནས་འོ་ད་མཎྜལ་23་པ་ཕུལ་ཡ་འདྲ་བོ་རེད་པ། ད་འོ་དེ་གསུངས་ཡོད་རེད། འོ་ད་དེ་ཡིན་ཙང་དེ་ནས་མཎྜལ་གྱི་དབྱིབས་དེ་དེ་ནས་སྒོར་སྒོར་བྱས་ན་འགྲིག་གི་རེད། གྲུ་བཞི་བྱས་ན་འགྲིག་གི་རེད། ཡིན་ན་ཡང་ད་ཡོངས་གྲགས་འདྲ་བོ་དེ་དུས་རྒྱུན་ཡོངས་གྲགས་བླ་མ་གོང་མ་ཚོའི་ཕྱག་ལེན་འདྲ་བོ་དེ་ལ་ཨ་ནི་ད་ཟླུམ་པོ་སྒོར་སྒོར་དེ་རེད་པ། ད་ཡོངས་གྲགས་འདྲ་བོ་དེ་རེད། ད་དེའི་རྒྱུ་དེ་རིན་པོ་ཆེ་ཡིན་ན་གསེར་ཡིན་ན་དངུལ་ཡིན་ན་རང་གི་འབྱོར་བའི་དཔག་ཚོད་ཀྱིས་ག་རེ་བྱུང་ན་འགྲིག་གི་ཡོད་རེད། རེད་པ། ད་ཨ་ནི་ཞེ་དྲག་གི་མ་བྱུང་ན་རྡོ་སྒོར་སྒོར་ཅིག་ག་ལ་བྱས་ན་འགྲིག་གི་རེད། ཤིང་སྒོར་སྒོར་གང་ལ་འགྲིག་གི་རེད། ལྕགས་ཡིན་ནའི་འགྲིག་གི་རེད། གཞི་གཅིག་རེད་པ། ད་རང་གི་འབྱོར་བ་དང་བསྟུན་ནས་རེད་པ། ད་ཨ་ནི་མཎྜལ་གཅིག་དེ་ཡང་ཆེ་ཆུང་དེ་བི་གའི་ཆེ་ན་སྐྱོན་ཡོད་མ་རེད། ཆེ་ན་སྐྱོན་ཡོད་མ་རེད། ད་ཆུང་སོ་སོ་ཁ་ཕོར་ལས་ཇ་འཐུང་ས་གི་ཕོར་པ་ལས་མ་ཆུང་བ་ཅིག་རེད་པ། ད་མ་ཆུང་བ་ཅིག་དགོས་པ་རེད། མཎྜལ། ད་དེ་ལས་མཎྜལ་ཕུལ་བའི་སྒང་ལ་ཏོག་ཙམ་འཇིག་རྟེན་ཆགས་སྡང་འདྲ་བོ་ཏོག་ཙམ་ཤེས་དགོས་ཀྱི་ཡོད་རེད། རེད་པ། ད་མཛོད་ཀྱི་སྐབས་ལ་བྱུང་ན་མཛོད་འཛིན་མཁན་ཡིན་ན་ད་ཆ་ཚང་ཡོད་རེད་པ། ད་མཛོད་ཁ་ཐུག་གཟིགས་བསྡད་མཁན་ཡིན་ན་ཁོ་རང་ནང་ལ་ཆ་ཚང་འཇིག་རྟེན་ཆགས་སྡང་ཅིག་ཡོད་རེད་པ། ད་འོ་ད་འོ་དེ་དེ་མེད་ན་ཡང་ཤོག་ཤོག་བི་གའི་རུབ་རུབ་འདྲ་བོ་ཅིག་འོ་གཞི་བི་གའི་འཇིག་རྟེན་དང་པོ་བི་གའི་སྟོང་པའི་བསྐལ་པ་20། གནས་པའི་བསྐལ་པ་20། ཁྱབ་པའི་བསྐལ་པ་20། འཇིག་པའི་བསྐལ་པ་20་ཡོད་རེད་བ། བསྐལ་ཆེན་གཅིག་ལ་བསྐལ་པ་80་ཡོད་རེད་བ། ད་དེ་བི་གའི་སྟོང་པའི་བསྐལ་པ་གཉིས། དང་པོ་སྟོང་སང་བྱས་ནམ་མཁའ་མ་གཏོགས་ག་གེ་ཡོད་མ་རེད། སྟོང་སང་ནམ་མཁའ་རེད། ད་གང་ཟག་ཅིག་ལ་ལས་ཀྱི་དབང་གིས་འཇིག་རྟེན་སྤྱི་མཐུན་གྱི་ལས་ཀྱི་དབང་གིས་དེ་ནས་ནམ་མཁའ་དེ་ལ་དེ་ནས་རླུང་གི་དཀྱིལ་འཁོར་ཆགས། རླུང་གི་དཀྱིལ་འཁོར་མཐུག་པོ་བྱས་ནས་པའི་རླུང་གི་དཀྱིལ་འཁོར། ཨ་ནི་དེ་ནས་རླུང་གི་དཀྱིལ་འཁོར། ད་དེའི་སྒང་དེ་ལ་དེ་ནས་ཆུ་ཡི་དཀྱིལ་འཁོར། རེད་པ། ད་ཆུ་ཡི་དཀྱིལ་འཁོར། ཆུ་ཡི་དཀྱིལ་འཁོར་སྒང་དེ་ལ་དེ་ནས་ས་ཡི་དཀྱིལ་འཁོར། ས་ཡི་དཀྱིལ་འཁོར་སྒང་ལ་དེ་ནས་ཆར་པ་མང་པོ་བབས་ནས་དེ་ནས་རེད་པ། ད་ཨ་ད་དུ་ཟེར་མཚོ་དེ་འདུག་ད་ཨ་ལས་གང་ག་མི་གོ་བ་བྱས། ད་དེའི་སྙིགས་འདྲ་པོ་དེ་གསེར་གྱི་ས་གཞི་ཟེར་དེ་ཡོང་གི་རེད་པ། ད་འོ་ད་དུ་ཟེར་སྒང་ལ་དེ་ནས། ཞིང་ཁམས་འབུལ་བར་ཡོད། ཨོཾ་བཛྲ་བྷུ་མི་ཨཱཿ། བྷུ་མི་ཟེར་དེ་ས་གཞི་རེད་པ། ད་བྷུ་རེད་པ། ད་བྷུ་ཟེར། བྷུ་མི་ཟེར་དེ་ས་གཞི་ཡིན་དུས་དེ་རེད། ཨ་ནི་བི་གའི་རླུང་གི་དཀྱིལ་འཁོར་དང་ཆུ་ཡི་དཀྱིལ་འཁོར་དང་དེ་ས་ཡི་དཀྱིལ་འཁོར་དེ་བསམ་བློ་བཏང་དགོས་རེད། ལྔ་ཡོ་བ་མེད་པ་གསུམ་ཡར་བརྩེགས་བཞག་འདྲ་པོ་ཞིག་སོ་སོའི་མདུན་དེ་རྒྱ་ཆེ་ཐག་ཆོད་ཅིག་འོ་དེ་ནས། དབང་ཆེན་གསེར་གྱི་ས་གཞི། ད་དེ་ག་ལ་ཁོ་ལག་ཁྲིད་ཁོ་རང་ཕུལ་བཞག་ན་འགྲིག་གི་རེད་བ། ད་དེ་ལག་ཁྲིད་ཁོ་རང་བྱས་བཞག་ན་བཤད་པ་རེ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 ་བཤད་པ་དེ་ད་གིན་བཤད་ཁྲིད་སྒང་ལ་འགྲོ་སོང་བ། དེ་ལག་ཁྲིད་ཁོ་རང་ཕུལ་སྟངས་དེ་གི་བྱས། མཎྜལ་གྱི་ཁྲིད་གོ་ཆོད་འགྲོ་གི་རེད། འདི་གསུམ་དེ་མགོ་མཇུག་མ་ནོར་བ་གཅིག་པ་ཁོ་རང་བཞག་དང་པོ་བཞག་དུས་རེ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 ་བྱས་གང་འདུག་ལྟ་དེ་མི་དགོས་པ་བྱས། ཨ་ནི་ཚིག་དེ་འགྲོ་བཞག་ག་རོགས། རེ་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 ག་ལ་ཨུ་ཐུང་མི་ཐུང་དེ་འདྲ་བྱས་བསྡད་ན་འདོན་པ་དེ་མར་འགྲོ་བཞག་ག་རོགས། དང་པོ་ནས་ཁོ་རང་གྲ་སྒྲིག་འདྲ་པོ་བྱས་མགོ་མཇུག་མ་ནོར་བ་འདུག་བཞག་ཨ་ནི་ལག་པ་གཡོན་པ་དེ་སྟོང་པ་མིན་པ་བྱས་སྦྲུལ་འདུག་སེ་ཉར། ཨ་ནི་འདུག་སེ་འཇུས། འོ་ད། འདུག་སེ་འཇུས། བྱུང་ན་ཁོ་རང་རི་མོ་གཅིག་ཡོད་རེད། ཤར་ལུས་འཕགས་པོ་ལ་ཁོ་རང་རི་མོ་ཡོད་མཁན་ཡིན་ན་དེ་ཁ་ཐུག་ཏག་ཏག་འཁེལ་བ་བྱས། ཤར་ལུས་འཕགས་པོ་ཟླ་ཤེལ་ཅིག་ཡོད་པ་དེ་བྱས། ཨ་ནི་ལྷོ་འཛམ་བུ་གླིང་དེ་འཁེལ་འདུག་བ། ནུབ་བ་ལང་སྤྱོད་དེ་འཁེལ་འདུག་བ། སྒྲ་མི་སྙན་གྲུ་བཞི་དེ་དེ་འཁེལ་འདུག་བ། རི་མོ་དེ་དེ་ཡོད་རེད། དེ་བྱས། འདི་ཡོད་མཁན་ཡིན་ན་རི་མོ་མེད་མཁན་དེ་འདྲས་ཡོད་རེད། ཨ་ནི་དེ་བྱས། ད་དེ་ནས་འདི་ཚོམ་བུ་འདི་བརྒྱུད་འདི་གང་འགྲོ་བྱས། ཨ་ནི་ལག་ངར་གྱི་ཕྱི་ཟེར་ལག་ངར་འདི་རེད། ལག་ངར་འདི་རེད། ཁ་ཤས་འདི་གི་ལག་མགོ་འདི་གི་ལག་མགོ་ཕྱི་ཟེར་གསུང་བའི་བཟོ་འདྲ་བྱས་འདི། འདི་འདི་བྱས་འདི་ལག་མགོ་རེད། འདི་ལག་ངར་རེད་བ། ཡང་མིང་བཏགས་སྟངས་མི་འདྲ་ཁ་ཤས་ཡོད་ན་གང་ཤེས། ཡང་ལུང་པ་འདི་ལ་ལག་ངར་ཟེར་འགྲོ་གི་ཡོད་ན། ཨ་ནི་ལག་ངར་ཕྱི་ཟེར་འདི་ཕར་ཕྱི་ལོགས་ལ་ཕར་གཡས་སྐོར་བྱས་ཕྱི་ལོགས་ལ་ཕར་གང་མང་མང་ཕར་ཕྱི། དེ་ག་རེ་ཟེར་གང་མང་མང་བྱེད་དགོས། རང་གཞན་སེམས་ཅན་མང་པོ་ཡོད་རེད་བ། དེ་དེའི་རྒྱུད་ཀྱི་པའི་སྡིག་སྒྲིབ་དེ་ཚོ་གང་ག་ལོ་ཕར་ཕྱིས་ནས་རེད་བ། ད་ཕར་མེད་པ་བྱེད་ཟེར་ཅིག་ཕར་ཕྱིས་ཟེར་དུས་གང་སྡིག་སྒྲིབ་ཁོ་རང་ཕྱིས་པ་ནང་ལྟར་སྡིག་སྒྲིབ་དེ་ཚོ་ཕར་ཕྱིས། ཡང་གཅིག་བླུགས། གཅིག་དེ་གང་ཚོམ་བུ་བཀོད། ཡང་དེ་ནི་ནང་ལོགས་ལ་ཚུར་གསུམ། ཐེངས་གསུམ་ཕྱིས་ནས་འོ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཕར་ཞུགས་སོང་བསམ་པ་བྱས། རེད་བ་ད། འོ་དེ་བྱས་ཚར་སོང་དེ་ནས། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། རེད་བ་ད། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། ད་ས་གཞི་དེ་བསམ་བློ་བཏང་དགོས། འོག་གི་རླུང་གི་དཀྱིལ་འཁོར། འོ་དེ་ནས་ཆུ་ཡི་དཀྱིལ་འཁོར། དེ་ནས་ས་ཡི་དཀྱིལ་འཁོར་རེད་བ། གསེར་གྱི་ས་གཞི་རེད་བ། དེ་ཚོ་བསམ་བློ་ཅིག་བཏང་མདུན་དེ། བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རི་ཁ་ཟེར་ན་བཛྲ་རྡོ་རྗེ་རེད། རི་ཁ་ཟེར་ན་ལྕགས་རི་རེད་བ། འོ་ད་རྡོ་རྗེ་ལྕགས་རི་རེད་བ། འོ་ད་རི་ཁ་ཨཱཿཧཱུྃ་ཟེར་བ་ལྕགས་རི་དེ་ཚུར་འཁྱེར་ཡོང་ལ་འདུག་ཟེར། རེ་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 ལྟ་དེ་དགོས་ཡ་བྱས་མ་འདུག་ཕར་བཞག་མཚུངས་ཟེར། ཨོཾ་བཛྲ་རི་ཁ་ཨཱཿཧཱུྃ་ཟེར། དེ་ནས་ཕྱིའི་ལྕགས་རི་ཁོར་ཡུག་གི་ཁོར་ཡུག་དབུས་སུ་རེད་བ། ད་ཕྱིའི་ལྕགས་རི་དེ་མོས་པ་བྱས། ཕྱིའི་ལྕགས་རི། རིའི་རྒྱལ་པོ་རི་རབ་ཀྱིས་བྱས། དེའི་དཔེ་ཐལ་རྒྱ་ཆེ་ཐག་ཆོད་ད་ཕྱིའི་ལྕགས་རི་བྱས་པ་རེད། རིའི་རྒྱལ་པོ་རི་རབ་ཕྱི་ཁ་ས། ཕྱིའི་ལྕགས་རི་ཁོར་ཡུག་གི་ཁོར་ཡུག་དབུས་སུ། ཨ་ནི་རིའི་རྒྱལ་དབུས་སུ་རེད་བ། ད་བྱུང་ན་ཕྱིའི་ལྕགས་རི་ཁོར་ཡུག་གི་ཟེར་བའི་ཁ་ཐུག་དེ་ལ་ཕྱིའི་ལྕགས་རི་ཁོར་ཡུག་དབུས་སུ་དེ་བཀྲམ་ན་འགྲིག་གི་རེད། ཡིག་གོ། ཕྱིའི་ལྕགས་རི་ཁོར་ཡུག་གི་ཁོར་ཡུག་དབུས་སུ། ཨ་ནི་རིའི་རྒྱལ་པོ་རི་རབ་བོ། ཕྱིའི་ལྕགས་ལ་དེ་ནི་རིའི་རྒྱལ་པོ་རི་རབ་ཆེ་ཐག་ཆོད་དཔག་ཚད་80000་ཡོད་རེད། གྲུ་བཞི་རེད། རིན་པོ་ཆེ་སྣ་བཞི་ལས་གྲུབ་བསྡད་པ་ཅིག་རེད། རིའི་རྒྱལ་པོ་རི་རབ། དབུས་སུ་རིའི་རྒྱལ་པོ་རི་རབ་བོ། འདི་སོང་། ཨ་ནི་ཤར་དེ་སོ་སོའི་ངོས་ལ་བྱེད་རྒྱུ་རེད། སོ་སོའི་ངོས་ལ་ཤར། ཨ་ནི་དེ་གའི་ལྕགས་རི་ནང་ལོགས་དེ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་གཉིས་དེ་ལག་པའི་སྦྲུལ་གཅིག་གིས་གདངས་བྱས་ན་ད་ལྟ་བྱེད་ཀྱི་འདུག་བ། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་། དེ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ཚིག་ད་ལྟ་བྱེད་ཀྱི་འདུག་བྱང་སྒྲ་མི་སྙན། ད་དེ་ནས་ལུས་དང་ལུས་འཕགས། འོ་ད། དེ་ནས་ཤར་ལུས་འཕགས་པོ་དེ་གླིང་རེད་བ། ད་གླིང་ཕྲན་ལུས་དང་ལུས་འཕགས་གཉིས་དེ་ཤར་ལུས་འཕགས་པོ་གི་གཡས་དང་གཡོན། གཡས་དེ་འདི་རེད། དཔེར་ན་ངས་ཕུལ་བ་ཡིན་ན་གཡས་དེ་འདི་བརྩི་དགོས་རེད། དེ་ནས་གཡོན་དེ་ག་ས་མཎྜལ་ཁོ་རང་ནང་ལོགས་ནས་ཁ་ཕྱི་ལོགས་ལྟ་བའི་དེ་ནས་ཨ་ནི་གཡས་གཡོན་དེ་རེད། ད་དོན་དག་ཤེས་སོང་ང་། ཤར་ལུས་འཕགས། ནུབ་བ་ལང་བྱང་སྒྲ་མི་ལུས་དང་ལུས་འཕགས། ལུས་དང་ལུས་འཕགས། ད་སོ་སོ་གི་ལག་པ་གཡོན་པ་དང་གཡས་པ་གཉིས་དེ་ཅི་བྱས་ན་དེ་ཨ་གོ་རེད། ཁ་ཕར་ལོག་བསམ་བློ་མ་འཁོར་བ་བྱས། སོ་སོ་གི་ལག་པ་གཡོན་པ་དང་གཡས་པ་གཉིས་དེ་གཡས་དང་གཡོན་དེ་རེད། དེ་ནས་དེ་རེད། ལུས་དང་ལུས་འཕགས། ལུས་དང་ལུས་འཕགས་གཉིས་ལ་ཚོམ་བུ་རེ་རེ་བྱས། ལུས་དང་ལུས་འཕགས། དེ་ནས་རྔ་ཡབ་དང་རྔ་ཡབ་གཞན། འདུག་ཟེར་བ། ལྷོ་འཛམ་བུའི་གླིང་གི་གཡས་གཡོན་དེ་རེད། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། ཟེར་ག་ནུབ་བ་ལང་སྤྱོད་ཀྱི་གཡས་གཡོན་གཉིས་དེ་རེད། དེ་ནས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་སྒྲ་མི་སྙན་གྱི་གཡས་གཡོན་དེ་རེད། གླིང་སོ་སོ་གི་གཡས་གཡོན་གཡས་གཡོན་གཡས་གཡོན། ནང་ལོགས་ནས་མར་ཕྱི་ལོགས་ལྟ་བའི་གཡས་གཡོན་གཡས་གཡོན་དེ་རེད། ཤེས་སོང་ང་། ད་དེ་ཚར་སོང་ན་གླིང་བཞི་གླིང་ཕྲན་བརྒྱད་རེད་སོང་ང་། དེ་ནས་ད་རིན་པོ་ཆེའི་རི་བོ་དེ་ཤར་གྱི་ཁྱད་ནོར་རེད་བ། ཤར་ལུས་འཕགས་པོ་ལ་ཡོད་རེད་བ། དེ་ཡིན་དུས་ཤར་ལ་ཚོམ་བུ་ཞིག་བཀོད། རིན་པོ་ཆེའི་རི་བོ། དེ་ནས་དཔག་བསམ་གྱི་ཤིང་། དེ་ནས་འདོད་འཇོའི་བ། དཔག་བསམ་གྱི་ཤིང་དེ་དེ་ནས་ལྷོ་འཛམ་བུའི་གླིང་གི་ཕྱོགས་བྱས། དེ་ནས་འདོད་འཇོའི་བ་དེ་དེ་ནས་བ་ལང་སྤྱོད་ཀྱི་ཁྱད་ནོར་བྱས། མ་རྨོས་པའི་ལོ་ཏོག་དེ། ཨ་ནི་དེ་བྱང་སྒྲ་ག་ས་རེད། བྱང་སྒྲ་མི་སྙན་གྱི་ཁྱད་ནོར་དེ་རེད། སྒྲ་མི་སྙན་གྱི་འོ་དེ་རེད། མ་རྨོས་པའི་ལོ་ཏོག་ད་འཁོར་ལོ་རིན་པོ་ཆེ་ཟེར་ལབ་ཡོང་དུས་ལམ་སང་མ་རྨོས་པའི་ལོ་ཏོག་ཟེར་ཚོམ་བུ་འཇོག་འཇོག་ས་ཞིག་བཀོད། ཨ་ནི་ལམ་སང་དེ་བཞག་ཚར་བ་དགོས་རེད། དེ་ཕར་བཞག་དེ་བཞག་ཚར་ནས་ཨ་ནི་འཁོར་ལོ་རིན་པོ་ཆེ་དེ་ཤར་ལ་བཀོད། ཤར། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། ཕྱོགས་བཞི་ལ་བཀོད་རྒྱུ་ད། ཕྱོགས་བཞི་ལ་འདུག་བང་བསྒྲིགས་ནས་དེ་བཞི་པོ་དེ་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། ཨ་ནི་བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། ད་ཕྱོགས་བཞི་རེད་སོང་ང་། ད་མཚམས་བཞི་དེ། ཤར་ལྷོ། ལྷོ་ནུབ། ནུབ་བྱང་། བྱང་ཤར་དེ་ལ་ཤར་ལྷོ་དེ་དང་པོ་ཡིན་དུས། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ། བློན་པོ་རིན་པོ་ཆེ་རེད་ཚར་བ། ད་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་ཟེར། འོ་དེ་རེད། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། འོ་དེ་དེ་ནས་དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་ཟེར། གཏེར་ཆེན་པོའི་བུམ་པ་ཟེར་ལབ་ཚར་སོང་ན་ཨ་ནི་ཡང་ལྕགས་རི་གསུམ་པ་དེ་ཡང་། ལྕགས་རི་གསུམ་པ་དེ་ཡར་བཞག་དེ་ནས་འདུག་སེ་བྱས། ད་སྒེག་མ་སྒེག་སོགས་བརྒྱད་ཡོད་རེད་བ། སྒེག་སོགས་བརྒྱད་དེ་བང་བསྒྲིགས་ནས་དང་པོ་ཕྱོགས་བཞི་ལ་ཚོམ་བུ་བྱས། དེ་ནས་ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་ཟེར་ནས་མཚམས་བཞི་ལ་བཀོད་རྒྱུ་རེད། མཚམས་དེ་དང་པོ་ཤར་ལྷོ་དེ་མཚམས་བཞི། མཚམས་དང་པོ་དེ་ཤར་ལྷོ། ཨ་སོང་། དེ་ནས་སྒེག་མ། ཕྲེང་མ། གླུ་མ། གར་མ། དེ་ནས་མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། འགྲིག་སོང་ང་། ད་དེ་ནས་ཉི་མ་དེ་ལྷོ་ལ་བཀོད། ཉི་མ། ཟླ་བ་དེ་བྱང་ལ་བཀོད། ཟླ་བ་དེ་བྱང་ལ་བཀོད། འོ་ད་དེ་ནས་ཕ་གིའི་ནུབ་དེ་ལ་གདུགས་དེ་བཀོད། ཉི་མ་ཟླ་བ། འོ་ད་དེ་ནས་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་དེ་ཤར་ཕྱོགས་ལ་བཀོད། ཤར་ལ་སོ་སོའི་ངོས་དེ་ལ་རྟེན་འབྲེལ་གྱི་གནད་ཀྱིས་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཞིག་དེ་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཟེར་ད། འདི་ཡས་བཞག་འོ་ད་མ་ཚང་བ་མེད་པ་དེ་འོ་དེ་རེད། དེ་ལྟར་དྲིན་ཅན་རྩ་བ་དང་བཅས་པ་བཅས་པ་དཔལ་ལྡན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་དབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་བཞེས་ནས་སེམས་ཅན་དང་ཉེ་བར་མཆོད། ད་བྱིན་གྱིས་བརླབ་ཏུ་གསོལ། འོ་འདི་རེད། ཨ་ནི་མཎྜལ་དུ་བཅུ། ལྕགས་རི་དེ་མཐེ་བོ་གཉིས་ཀྱིས་ཕར་བཀར། མཐེ་བོ་གཉིས་ཀྱིས་ཕར་མ་བཀར་ན་དྲི་རྟགས་ཤོར་འགྲོ་གི་རེད། དེ་ལྟར་མཐེ་བོ་གཉིས་ཀྱིས་ལྕགས་རི་དེ་འཇུས། ཨ་ནི་སོ་སོའི་སྙིང་གི་ཁ་ཐུག་དེ་བྱས། ཨ་འདུག་བྱས་འདི་ནས་མཎྜལ་ཡར་ཕུལ། མཎྜལ་ནང་ལོགས་ཀྱི་འབྲུ་རེ་རེ་ལ་ཡང་ཨ་ནི་གླིང་བཞི་གླིང་ཕྲན་དང་བཅས་པ་ཆ་ཚང་རེ་རེ་བསམ་བློ་བཏང་ཐུབ་ན་ཡག་འབྲུ་རེ་རེ་ནང་ལོགས་ལ་གླིང་བཞི་གླིང་ཕྲན་ཆ་ཚང་དང་བཅས་པ། འོ་དེ་རེད། ཨ་ནི་ས་གཞི་སྤོས་གཞི། ཟུར་བཞི་མེ་ཏོག་ཕྲེང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ལས། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡེ་དམ་གུ་རུ་རཏྣ་མེ། མར་བཤགས་པའི་སྒང་ལ་ད་བྱིན་རླབས་ཞུ་ཡ་བྱས་ནས་ཨ་ནི་སོ་སོའི་ངོས་ལ་ཕར་འདུག་བཤགས། འོ་ད་ཨ་འདུག་བྱེད་དོན་དེ་རེད། འདི་ཡར་ཁ་ལོག་པའི་སྒང་ལ་སྟོང་པ་མིན་པ་བྱས་འདི་ན་ཡོད་རེད་བ། འོ་འདི་རེད། ད་ཨ་ནི་མཎྜལ་བསགས་པའི་སྒང་ལ་ས་གཞི་སྤོས་གཞི། སངས་རྒྱས་ཆོས་ཚོགས་མ་དང་ས་གཞི་སྤོས་གཞི་གཉིས་སྦྲགས་ནས་ད་བསགས་ཡ་དེ་ཕྱག་ལེན་རེད། ལག་པ་གཡོན་པ་དེ་འདུག་སྟོང་པ་མིན་པ་བྱས་འགྲོ་བ་ད། ཨ་ནི་སངས་རྒྱས་ཆོས་ཀྱི་ཚོགས་ཀྱི་བསོད་ནམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ས་གཞི་སྤོས་གཞི་ཟུར་བཞི་མེ་ཏོག་ཕྲེང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་འོ་ད། མགོ་དེ་ཡི་དམ་གུ་རུ་གཅིག་གཉིས་ལབ་དེ་གཞུག་གུ་ཡི་དམ་གུ་རུ་དགོས་མ་རེད། ཨ་ནི་གཞུག་གུ་གཞུག་གུ་ཚར་སོང་ན། ད་མགོ་དེ་མཎྜལ་རྒྱས་པ་ཅིག་ཕུལ་དགོས་རེད་བ། དེ་ནས་ཡི་དམ་གུ་རུ་ཟེར་ལབ། ཨ་ནི་བཞུགས་གི་བཞུགས་གི་དེ་ཡང་ཐུན་མར་མཚམས་བཅད་ན་མཎྜལ་རྒྱས་པ་བྱས་ཡི་དམ་གུ་རུ་བྱས་ནས་རེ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 ་ལ་ཡི་དམ་གུ་རུ་མ་ལབ་ན་འགྲིག་གི་རེད་བ་ད། དེ་ཡིན་ད། ས་གཞི་སྤོས་ཀྱི་ཆུ་ཚོད་མེད་དུ་རེ་རེ་ལ་ནི་སངས་རྒྱས་ཞིང་ནས་མིག་ཏུ་ཕུལ་བས་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གསུངས། འོ་འདི་རེད། སྤྱོད་པར་ཤོག། ད་དེ་མཎྜལ་བདུན་འདི་རེད། གླིང་བཞི་རི་རབ། གླིང་བཞི་བྱས་རི་རབ་བྱས་ཉི་ཟླ་བྱས་བདུན། འོ་དེ་ཡག་པོ་དམིགས་པ་ཡག་པོ་བྱུང་ན་སྐྱབས་འགྲོ་དང་མཎྜལ་གཉིས་ཀ་འགྲིག་འགྲོ་གི་ཡོད་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་འགྲོ་རེད་བ། ཨ་ནི་མཎྜལ་བྱས་དེ་རེད། འོ་ད་མཎྜལ་ཕུལ་སྟངས་འོ་དེ་འགྲིག་རེད། སང་ཉིན་ཡབ་འཇམ་དབྱངས་བསྟན་འཛིན་གྲོངས་པའི་དུས་མཆོད་ལ་ཕ་རེ་བ་ཨ་མ་དབྱངས་ལགས་ནས་འདུས་ཚོགས་སུ་གསོལ་ཇ་དང་བཞེས་བག་སྐུ་འགྱེད་བཅས་འབུལ་ལམ་ཞུ་ཆོག་པ་ཞུ། ཨོ་ལགས་སོ། དེ་ཡང་ཇི་སྐད་རེད་དེ་ནི། ཨོ་སྔ་མའི་སྐྱེ་བ་རིན་པོ་ཆེ་ད་ལྟའི། ཨོ་ད་མི་ལུས་རིན་ཆེན་བཙལ། ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་ཨང་གསུངས་པ་ནང་ལྟར་གྱི་བས་ད་ད་རེས་བི་ཀའི་རྙེད་པར་དཀའ་ཞིང་། ཨོ་ད་དེ་ནི་རྙེད་ན་དོན་ཆེ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ཡི་ལུས་རྟེན་བཟང་པོ་ཐོབ་པའི་སྐབས་འདི་ལ། ཨོ་ད་སོ་སོའི་བི་ཀའི་གཟབ་གཟབ་འདྲ་པོ་བྱས་ནས་རེད་བ་ད། ཨོ་དེ་ནི་ད་ད་རེས་བི་ཀའི་ལུས་རྟེན་ཐོབ་ཡ་དེ་ཡང་ཨོ་ད་སྐྱེ་བ་སྔ་མ་སྔ་མ་ལ་བི་ཀའི་སྔ་མའི་སྐྱེ་བ་རིན་པོ་ཆེ་དེ་གིས་ད་དཀའ་ལས་འདྲ་པོ་རྒྱབ་རེད་བ་ད། བི་ཀའི་འབད་བརྩོན་གྱིས་ཨོ་ད་དལ་བརྒྱད་འབྱོར་བཅུ་ཚང་བའི་བི་ཀའི་ཐོབ་པ་ལ་བི་ཀའི་མཐུན་རྐྱེན་ཚང་དགོས་པ་མ་ཚང་བ་མེད་པ་གང་ག་བི་ཀའི་འབད་བརྩོན་གྱི་ཐོག་ནས་བི་བསྒྲུབས་ནས། ད་དེའི་བཀའ་དྲིན་གྱིས་ད་རེས་སོ་སོའི་འོ་ད་མིའི་ལུས་རྟེན་དེའི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན། འོ་ད་དེའི་ནང་ནས་དེ་ནས་ཁྱིམ་ནས་ཁྱིམ་མེད་པར་བི་ཀའི་རབ་ཏུ་བྱུང་། འོ་དགེ་ཚུལ་སློང་སྒྲུབ། འོ་འདུག་སེ་བྱས་ནས་ཞེ་དྲག་གི་བའི་སྐལ་བ་བཟང་པོ་བྱུང་བ་དེ་སྐྱེ་བ་སྔ་མ་དེ་གི་ད་འབད་བརྩོན་བྱེད་ཡ་དེ་ཡིན་པ་རེད། འོ་ད་སྔ་མའི་སྐྱེ་བ་རིན་པོ་ཆེ། འོ་ད་ད་ལྟ་མི་ལུས་རིན་ཆེན་བཙལ། སོ་སོ་བའི་མི་ལུས་རིན་ཆེན་དེ་ཐོབ་པ་བྱས་པ་རེད། ད་ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་ཅིག་ཟེར། ད་སོ་སོ་བའི་ཆུང་ཆུང་ངང་ནས་བི་ཀའི་ཁྱིམ་ལ་མ་ཆགས་པ་བྱས། རེད་བ་ད་ཁྱིམ་དང་ཕ་མ་སྤུན་ཀྱག་གཉེན་ཉེ་དུ་འོ་ད་དེ་ཚོ་གི་ཁྱིམ་ལ་བི་ཀའི་ཆགས་ཞེན་མེད་པ་བྱས་ནས་ཁྱིམ་ནས་ཁྱིམ་མེད་པ་བི་ཀའི་རབ་ཏུ་བྱུང་། རབ་ཏུ་བྱུང་བ་མ་ཟད་པའི་བི་ཀའི་ད་དགེ་ཚུལ་གྱི་སྡོམ་པ་དགེ་སློང་གི་སྡོམ་པ་བླངས་ནས་བའི་ཞེ་དྲག་གི་བི་ཀའི་ད་འདུལ་བ་འཛིན་པ་ཟེར་ནས་བི་ཀའི་རེད་བ་ད་ཞེ་དྲག་གི་བའི་རྩ་ཆེན་པོ། འོ་ད་ངུར་སྨྲིག་རྒྱལ་མཚན་གྱི་བི་ཀའི་ད་བི་ཀའི་དཀྲིས་པའི་དེ་ནི་ད་གར་ཞུ་བར་དེ་ནི་སྐལ་བ་བཟང་པོ་ཆགས་ནས་འོ་ད་ཡོད་པའི་སྐབས་དེ་ལ། ད་ད་ལྟའི་དགེ་སློང་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་ཅིག་ཟེར་བ། ད་སྐྱེ་བ་ཕྱི་མ་འགྲོ་ག་བར་འགྲོ་དང་མ་འགྲོ་དེ་ད་སོ་སོ་གི་སྤྱོད་པ་ལ་རག་ལས་ཀྱི་ཡོད་རེད། རེད་བ་ད། སོ་སོའི་སྤྱོད་པ། སོ་སོའི་སྤྱོད་པ་ཡག་པོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་པོ་ཅིག་བྱུང་པ་ཡིན་ན་ཨ་ནི་ཚེ་འདི་ལ་ཡིན་ནའི་བི་ཀའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཡོད་རེད། འོ་དེ་ལྟར་མ་བྱུང་ན་ཡང་དེ་ནི་སྐྱེ་བ་ཕྱི་མ་ངན་སོང་དུ་མི་སྐྱེ་བ། འོ་ལྷ་དང་མི་ཡི་བི་ཀའི་གོ་འཕང་ཐོབ་ཐུབ་ཡ་ཡོང་གི་ཡོད་རེད། རེད་བ་ད། སོ་སོ་བི་ཀའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཡག་པོ་ཅིག་མ་བྱུང་ན། འོ་ད་དེ་ནི་ད་ཕྱི་མ་གཡང་དུ་བི་ཀའི་ངན་སོང་མུ་མཐའ་མེད་པ་བའི་འཁྱམས་འགྲོ་ཡ། འོ་ད་དེ་བི་ཀའི་ཡར་འགྲོ་དང་མར་འགྲོ་དེ་ད་སོ་སོའི་བའི་སྤྱོད་པ་ལ་གདམ་ག་བྱེད་རྒྱུ་དེ་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ། ད་འདུག་སེ་ཡིན་དུས་གང་ལ་བདག་གི་རེད་བ་སྤྱོད་པ་འདི་འདྲས་ནི་གསུང་ཡ་ཅིག་ཡོད་བ་སྤྱོད་འཇུག་ནང་ལ། འོ་ད་དེ་ནི་བྱས་ནས་ད་སོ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 ་ལ་བི་ཀའི་བསམ་བློ་བཏང་ནས་ད་གང་བྱས་བི་ཀའི་དལ་འབྱོར་གྱི་མི་ལུས་ཐོབ་པ་འདི་བའི་སྟོང་ཟད་དུ་མ་སོང་བར་དལ་བའི་རྟེན་ལ་སྙིང་པོ་ལོན་པ་ཅིག་ད་རེས་བྱེད་དགོས་ཀྱི་འདུག་དེ་ཡང་བའི་ད་ལྟ་ཉིད་དུ་བྱེད་དགོས་ཀྱི་འདུག་འོ་ད་དེའི་དོན་དུ་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ལས་ལྷག་པ་ཞིག་མེད་པ་ཡིན་དུས་ད་སྤྱོད་པ་ཡག་པོ་བྱེད་ཡ། ལུས་ངག་ཡིད་གསུམ་ཀ་བི་ཀའི་ཡག་པོ་ཡོང་ཡ་ལ་བསླབ་ས་དེ་ད་བྱང་ཆུབ་ལམ་གྱི་རིམ་པ་ལས་ལྷག་པ་ཞིག་ཡོད་མ་རེད། དེ་རེད་བ་ད། དེ་ཡིན་དུས་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བི་ཀའི་ཞུ་གི་ཡིན། དེ་ཡང་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་བསམ་པ་བྱས་ནས་ད་ཀུན་སློང་བི་ཀའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་གསལ་བཏབ། རེད་བ་ད། ད་གསན་བྱ་དམ་པའི་ཆོས་དེ་ཡང་དེ་ནི་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་སྒྲུབ་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ནི་དཔལ་མགོན་ཤིང་རྟའི་སྲོལ་འབྱེད་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་མཉམ་མེད་ཇོ་བོ་ཆེན་པོ་དང་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་དེ་ནི་གནད་མ་ལུས་པ་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་པ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཕུལ་བའི་དབང་དུ་བྱས་ནས། དེ་ལ་ཡང་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་རྩ་བའི་ས་བཅད། འོ་ད་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ་དང་པོ་གསུམ་སྟེ་གསུངས་པ་བྱས། ད་བཞི་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བསྟན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཐུན་དང་ཐུན་མཚམས་གཉིས་བྱས་ནས་ཐུན་དེ་ལ་ཨ་ནི་སྔོན་འགྲོ་བི་ཀའི་སྦྱོར་བའི་ཆོས་དང་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བ། ད་སྦྱོར་བའི་ཆོས་དེ་ལ་དེ་ནི་གནས་ཁང་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། གཉིས་པ་དེ་ནི་མཆོད་པ་གཡོ་མེད་པ་བཀོད་པ་མཛེས་པར་བཤམས་པ། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ནམ་བརྒྱད་ལྡན་དུ་འཁོད་ནས། འོ་ད། དེ་ནས་ཀུན་སློང་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་དང་སེམས་བསྐྱེད་སོགས་བྱ་བ་དེ་རེད། ད་དེ་ནས་བཞི་པ་དེ་ནི་ཚོགས་ཞིང་གསལ་བཏབ་པ། འདི་བྲིས་སོང་ན། ད་བཞི། ཚོགས་ཞིང་གསལ་བཏབ་ཡ་དེ་ས་བཅད་བཞི་པ་ཟུར་དུ་བྱས་པ་རེད། སྐྱབས་འགྲོ་གི་སྐྱབས་ཡུལ་དེ་དང་དེས་མ་འཐུས་མ་འགྲིག་པ་དེ་གང་ལ་དེ་གའི་ད་བླ་མའི་ཚོགས་ཞིང་པའི་གསལ་བཏབ་ཡ་འོ་དེ་རེད། སྐྱབས་འགྲོའི་བི་གའི་སྐབས་ལ་བི་གའི་སྐྱབས་སུ་འགྲོ་ས་གི་ཡུལ་བི་གའི་འོ་ད་དཀོན་མཆོག་གི་ཚོགས་ལོ་དང་སྐྱབས་གནས་བི་གའི་མ་ཚང་བ་མེད་པ་ཚང་མ་བི་གའི་བྱས་ནས་ད་དེ་ལ་བི་གའི་སྐྱབས་འགྲོ་སྤུས་དག་པོ་ཡོང་ཡག་གི་ཆེད་དུ་རེད་བ་ད། སྐྱབས་འགྲོའི་རྒྱུ་གསུམ་སྔོན་དུ་བཏང་ནས་ཨ་ནི་སྐྱབས་འགྲོ་སྤུས་དག་ད་བླ་མའི་རྣལ་འབྱོར་ཚོགས་ཀྱི་ཞིང་གསལ་བཏབ་ཡ་དེ་ལ་སོ་སོ་གི་བི་གའི་ཚོགས་བསགས་ས་སྒྲིབ་པ་སྦྱང་ས་གི་ཞིང་ཡོད་ན་མེད་ན་དེ་བླ་མ་རེད། འོ་དེ་ནས་ད་བླ་མ་དེ་བི་གའི་སྐྱབས་གནས་ཀུན་འདུས། སྐྱབས་གནས་གང་ག་ཚུར་བསྡུས་ན་བླ་མ་ནང་ལ་ཚུར་བསྡུས། བླ་མ་གཅིག་ནང་ལ་ཚུར་བསྡུས་འགྲོ་ཡ་རེད། རེད་པ། ད་བླ་མ་དཀོན་མཆོག་གསུམ་ཞེས་དེ་ག་དཀོན་མཆོག་གསུམ་ཚང་མ་ལོ་བླ་མ་ནང་ལ་བསྡུས་འགྲོ་གི་རེད། ཕར་གཅིག་བཀྲམ་པ་ཡིན་ན་ནི་འོ་ད་ད་ལྟ་ཚོགས་ཞིང་ནང་དག་གི་བི་གའི་གྲངས་ལས་འདས་པ། འོ་ད་བླ་མ་སྡེ་ལྔ་ཡི་དམ་སྡེ་ལྔ། འོ་ད་དེ་ནི་འདི་རེད་པ། ད་ཆོས་དཀོན་བི་གའི་སྡེ་ལྔ། འོ་ད་དེ་ནི་དགེ་འདུན་སྡེ་ལྔ་བྱས་ནས་ད་རེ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 ་ལ་བི་གའི་ཚོགས་པ་ཚོགས་པ་བྱས་ནས་བི་གའི་ཕར་བཀྲམ་ཡ་ཡོད་པ། འོ་རེད་པ། ད་ཚུར་བསྡུས་ན་བླ་མ་འོ་དེ་རེད། རིགས་བརྒྱ་རིགས་ལྔ་རིགས་གསུམ་ཇི་སྙེད་འགྲོ་ཡང་བླ་མ། འོ་ད་རེད་པ། ད་དེ་ཡིན་དུས་ད་སོ་སོའི་ཚོགས་བསགས་ས་གི་ཞིང་བི་གའི་ཚོགས་ཞིང་།